རྣམ་པ་ཐམས་ཅད་སྐྱེ་བ་མེད་པ་ཐུགས་སུ་ཆུད་པ་ཞེས་པའི་སྐབས་སུ། ཆོས་འཁོར་གྱི་མཚན་གཞི་ལ་དཔྱད་པ། ཆོས་འཁོར་གྱི་མཚན་ཉིད་ལ་དཔྱད་པ། ཆོས་འཁོར་རིམ་དང་ཅིག་ཅར་གང་དུ་བསྐོར་བ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། ཆོས་འཁོར་རིམ་ཅན་དང་ཅིག་ཅར་གང་དུ་བསྐོར་བ་དཔྱད་པ་ནི། ཁ་ཅིག་སངས་རྒྱས་ཀྱི་ཆོས་འཁོར་དུས་ཅིག་ཅར་དུ་བསྐོར་ཏེ། ད་མཁས་པ་ཁ་ཤས་གསུངས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལ་ཆོས་འཁོར་བསྐོར་བའི་སྐབས་སུ་ཆོས་འཁོར་ཚང་མ་དུས་ཅིག་ཅར་དུ་བསྐོར་བ་རེད་ཟེར་བ་རེད། འདིའི་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་ཆོས་གཅིག་གསུངས་པ་ལ་གདུལ་བྱ་རྣམས་ལ་གོ་ཚུལ་སྣ་ཚོགས་པ་མ་འདྲ་བ་ཅིག་བྱུང་བ་རེད་ཟེར་བ་རེད། དེ་མ་འདྲ་བ་དེ་ལ་ཆོས་འཁོར་རིམ་པ་གསུམ་བཏགས་བཞག་པ་རེད། ཡིན་རྒྱུ་གཅིག་མ་གཏོགས་ཡོད་མ་རེད་ཟེར་བ་རེད། མདོར་ན་སངས་རྒྱས་ཀྱིས་དེ་ནས་རང་གི་སློབ་མ་རྣམས་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ཆོས་འཁོར་ཡོངས་རྫོགས་དུས་ཅིག་ཅར་དུ་བསྐོར་བ་ཡིན་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་སློབ་མ་ལ་གསུང་ཡ་ཆོས་གཅིག་གསུངས་པ་ལ། སློབ་མ་རྣམས་ཀྱི་རྒྱུད་ལ་གོ་ཚུལ་མ་འདྲ་བ་སྣ་ཚོགས་བྱུང་བ་ལ་ཆོས་འཁོར་རིམ་པ་གསུམ་ལྟ་བུ་བཞག་པ་ཡིན་པའི་ཕྱིར་ཏེ། ཇི་སྐད་དུ། གསུང་གཅིག་ཉིད་དུ་གསུངས་མོད་ཀྱང་ཟེར་དུས། གསུང་ཡས་གཅིག་རང་གཅིག་གསུངས་པ་རེད་ཟེར་བ་རེད། ཡིན་ན་ཡང་དུ་མ་ཉིད་དུ་སོ་སོར་གོ། སློབ་མ་རྣམས་ཀྱིས་དེ་ནས་ཆོས་ཚུལ་དུ་མ་སོ་སོ་བ་གོ་བ་རེད་ཟེར་བ་རེད། དེ་གཅིག་ཉིད། གསུང་གཅིག་ཉིད་དུ་གསུངས་མོད་ཀྱང་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་ཡོང་དུས་གསུང་གཅིག་མ་གཏོགས་གསུངས་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་གསུང་གཅིག་པུ་དེ་ཉན་མཁན་གྱི་སློབ་མ་དེ་ནས་ཉན་ཐོས་ཀྱི་རིགས་ཅན། རང་རྒྱལ་གྱི་རིགས་ཅན། ཐེག་ཆེན་གྱི་རིགས་ཅན་ཡོད་པ་ཡིན་དུས། ཨ་ནི་དུ་མ་ཉིད་དུ་སོ་སོར་གོ་ཟེར་ན་གོ་ཚུལ་སྣ་ཚོགས་བྱུང་བ་རེད། རེད་ཟེར་དགོས་རེད། གལ་སྲིད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་ཅིག་ཅར་དུ་བསྐོར་བ་ལས་གཞན་དུ་ཨ་ནི་རིམ་ཅན་དུ་བསྐོར་ལབ་པ་ཡིན་ན། ཨ་ནི་མདོ་སྡེ་རྒྱན་གྱི་ལུང་དང་འགལ་གྱི་འདུག་ཟེར་དགོས་རེད། མདོ་སྡེ་རྒྱན་ནང་ལ་སྔ་ལུང་མ་བསྟན་ལྷན་ཅིག་འབྱུང་ཟེར་ན། དེ་ནི་ག་སོ་རེད། ད་འདིར་བྱེད་ཀྱི་འདུག་བ། གལ་སྲིད་ད་ཁོ་ཁོའི་འདོད་པ་འདི་རེད། ཆོས་འཁོར་ཐམས་ཅད་ཅིག་ཅར་དུ་བསྐོར་བ་རེད་ཟེར་བ་རེད། གལ་སྲིད་དེ་འདྲས་མ་བྱས་པ་བྱས་ཆོས་འཁོར་རིམ་ཅན་དུ་བསྐོར་བ་ཡིན་ན། ཨ་ནི་ཐེག་པ་གསུམ་པོ་རིམ་ཅན་དུ་སྒྲུབ་དགོས་ཐུག་རེད་ཟེར་བ་རེད། ཐེག་པ་གསུམ་པོ་རིམ་ཅན་དུ་སྒྲུབ་ན། དེ་ནི་མདོ་སྡེ་རྒྱན་གྱི་ལུང་དང་འགལ་གྱི་འདུག་ཟེར་ནས་ཁོས་རྩོད་པ་བརྒྱབ་པ་རེད། འདི་ཡང་བསྐྱར་ཕར་ལ་རྟགས་གསལ་ད་ག་རང་བཏང་པ་རེད། བྱས་ཙང་ཁོ་གིས་སངས་རྒྱས་ཀྱིས་དེ་ནི་རང་གི་སློབ་མ་ཤཱ་རིའི་བུ་ལ་སོགས་པ་རྣམས་ལ་བདེན་པ་བཞི་ལ་སོགས་པའི་ཆོས་འཁོར་བསྐོར་བའི་སྐབས་སུ་ཆོས་འཁོར་ཚང་མ་དུས་ཅིག་ཅར་དུ་བསྐོར་བ་ཡིན་ཏེ། རྩ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གཅིག་མ་གཏོགས་མ་གསུངས་པ་ལ། ཉན་མཁན་གྱི་གདུལ་བྱ་ཤཱ་རིའི་བུ་དང་སྤྱན་རས་གཟིགས་ལ་སོགས་པ་གདུལ་བྱ་རྣམས་ལ་གོ་ཚུལ་མི་འདྲ་བ་སྣ་ཚོགས་བྱུང་བ་རེད་ཟེར་བ་རེད། ཁྱབ་སྟེ། ཡང་ན་རྟགས་གྲུབ་སྟེ། གསུང་གཅིག་ཉིད་དུ་གསུངས་མོད་ཀྱང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་ལ་ཆོས་གཅིག་མ་གཏོགས་མ་གསུངས་པ་ཡིན་ན་ཡང་། ཆོས་ཚུལ་དུ་མ་སྣ་ཚོགས་པ་ཉིད་དུ་གདུལ་བྱ་རྣམས་ཀྱིས་སོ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 ར་གོ་བ་རེད་ཟེར་བ་རེད། བྱས་ཙང་ཆོས་འཁོར་དེ་དུས་ཅིག་ཅར་དུ་བསྐོར་བ་རེད་ཟེར་བ་རེད། གལ་སྲིད་ཆོས་འཁོར་དུས་ཅིག་ཅར་དུ་བསྐོར་བ་ལྟ་བུ་མ་ཡིན་པ་རིམ་ཅན་དུ་བསྐོར་བ་ཡིན་ན། ཨ་ནི་ཐེག་པ་རིམ་ཅན་དུ་བསྐོར་བ་ཡིན་ན། དེ་ནི་དེ་ག་ཟེར་བ་ཐེག་པ་གསུམ་པོ་རིམ་ཅན་དུ་སྒྲུབ་པར་ཁས་ལེན་དགོས་ཐུག་རེད་ཟེར་བ་རེད། ཐེག་པ་གསུམ་པོ་རིམ་ཅན་དུ་སྒྲུབ་པར་ཁས་བླངས་པ་ཡིན་ན། མགོན་པོ་བྱམས་པས་ཐེག་པ་གསུམ་ཅིག་ཅར་དུ་བྱུང་། མཉམ་དུ་བྱུང་། ལྷན་ཅིག་ཏུ་བྱུང་ཟེར་བ་དང་འགལ་ཟེར་བ་རེད། ད་འདི་ལ་དེ་ང་རང་རྟགས་གསལ་བཏང་པ་རེད། འོ་ན་ཐེག་པ་གསུམ་ཅིག་ཅར་དུ་སྒྲུབ་པར་ཐལ། ད་ཁྱེད་རང་གིས་དེ་ནས་ཐེག་པ་ཆོས་འཁོར་དེ་ནས་ཆོས་འཁོར་རིམ་ཅན་དུ་བསྐོར་ན་མ་གཏོགས། ཆོས་འཁོར་ཅིག་ཅར་དུ་བསྐོར་ན་མ་གཏོགས་རིམ་ཅན་དུ་བསྐོར་ན་དེ་ནི་ཐེག་པ་གསུམ་རིམ་ཅན་དུ་འབྱུང་གི་རེད། ཐེག་པ་གསུམ་རིམ་ཅན་དུ་བྱུང་ན་མགོན་པོ་བྱམས་པའི་ལུང་དང་འགལ་ཟེར་གྱི་འདུག་དེའི་དོན་དུ་ང་ཚོ་རྟགས་གསལ་བཏང་གི་ཡིན་ཟེར་གི་རེད། འོ་ན་ཁྱེད་རང་ལ་ཐེག་པ་གསུམ་ཅིག་ཅར་དུ་སྒྲུབ་པར་ཐལ་ཟེར། ད་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་ཆེན་གྱི་ཐེག་པ་དེ་ཐེག་པ་གསུམ་དུས་ཅིག་ཅར་དུ་སྒྲུབ་པར་ཐལ་ཟེར་བ་རེད། ཨ་ནི་མདོ་སྡེ་རྒྱན་ལས་ཁྱེད་རང་དྲང་རྒྱུ་ད་ལྟ་མདོ་སྡེ་རྒྱན་ལས་སྔར་ལུང་མ་བསྟན་ལྷན་ཅིག་བྱུང་། སྔར་ལུང་མ་བསྟན་ཟེར་ན། ཐེག་པ་ཆེན་པོ་ཟེར་མཁན་དེ་ཆོས་རྫུན་མ་སངས་རྒྱས་ཀྱིས་མ་གསུངས་པ་བསྟན་པ་ལ་གནོད་མཁན་དེ་འདྲ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་མ་འོངས་པ་ན་ང་ཡི་བསྟན་པ་ལ་འདི་འདྲའི་གི་ལས་ཀ་ཚབས་ཆེ་བའི་ཐེག་པ་ཆེན་པོའི་མིང་ཁུར་བ་དེ་འདྲ་ཡོང་གི་རེད་ཟེར་ནས་ལུང་བསྟན་དགོས་རྒྱུ་ཡིན་པ་ལ་ལུང་མ་བསྟན་པ་ཡིན་དུས། ཨ་ནི་ཐེག་པ་ཆེན་པོ་ཟེར་མཁན་དེ་སངས་རྒྱས་ཀྱི་བཀའ་རང་རེད་ཟེར་བ་རེད། ལྷན་ཅིག་འབྱུང་ཟེར་ན་ཐེག་ཆེན་དང་ཐེག་དམན་གྱི་གྲུབ་མཐའ་དེ་ཚོ་དུས་ཚོད་མཉམ་དུ་བྱུང་བ་རེད་ཟེར་བ་རེད། བྱས་ཙང་ཞེས་གསུངས་པའི་ཕྱིར་ན་ཁྱེད་རང་ལུགས་ལ་ཐེག་པ་གསུམ་དུས་གཅིག་ཅར་དུ་སྒྲུབ་པ་སྐྱོན་ཡོང་གི་རེད་ཟེར་བ་རེད། ད་ཐེག་པ་གསུམ་དུས་གཅིག་ཅར་དུ་སྒྲུབ་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན། ཨ་ནི་སངས་རྒྱས་སྔོན་དུ་མ་སོང་བའི་ཉན་ཐོས་ཀྱི་ཐེག་པ་ཡོད་པར་ཐལ་གྱི་རེད། ད་སངས་རྒྱས་མེད་ན་ཡང་ཉན་ཐོས་ཡོད་པ་ལྟ་བུ་ཆགས་འགྲོ་གི་རེད། དེ་ནི་ཉན་ཐོས་ཀྱི་སྒྲ་བཤད་པ་ལ་ཉན་ཟེར་ཏེ་སངས་རྒྱས་ནས་ཉན་པ་རེད། དེ་ནི་ཐོས་ཟེར་ཏེ་གཞན་དག་ལ་སྒྲོག་པ་རེད་བ། དེའི་སྐོར་མིན་པ་རེད། ཉན་ས་སྐོར་ཡོད་མ་རེད་ཟེར། སངས་རྒྱས་སྔོན་དུ་མ་སོང་བའི་ཉན་ཐོས་ཀྱི་ཐེག་པ་ཡོད་པར་ཐལ་ཟེར་དུས། ཨ་ནི་སངས་རྒྱས་ལ་མ་ལྟོས་པའི་ཉན་ཐོས་ཀྱི་ཐེག་པ་ཅིག་ཡོད་པར་ཐལ། ཐེག་པ་གསུམ་པོ་ཅིག་ཅར་དུ་སྒྲུབ་པར་ཁས་བླངས་པའི་ཕྱིར་ཟེར་དགོས་རེད། དེ་ལ་དེ་ནི་ལན་སྤྲད་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཉན་ཐོས་ཟེར་ཁོ་རང་སངས་རྒྱས་དང་ཉན་ཐོས་གཉིས་བར་ལ་སྔ་ཕྱི་ཡོད་པར་སྒྲུབ་ཚར་རེད། སངས་རྒྱས་དང་ཉན་ཐོས་གཉིས་བར་ལ་སྔ་ཕྱི་ཡོད་ན་ཐེག་པ་གཉིས་ལ་སྔ་ཕྱི་ཡོད་པར་སྒྲུབ་ཚར་རེད། ཉན་ཟེར་ཏེ་ཉན་ས་ཅིག་དགོས་ཀྱི་ཡོད་རེད། སྒྲོག་ཟེར་ཏེ་སྒྲོག་ས་ཅིག་དགོས་ཀྱི་ཡོད་རེད། ཉན་ས་དེ་སྔོན་ལ་སླེབས་ནས་ཨ་ནི་ཉན་པ་རེད་བ། བྱས་ཙང་ཉན་ས། ཉན་ཐོས་མ་བྱུང་སྔོན་དུ་ཉན་ཐོས་ཀྱི་ཉན་ས་སངས་རྒྱས་དེ་སྒྲུབ་ཚར་ན་ཐེག་པ་ཆེན་པོ་སྔོན་ལ་སྒྲུབ་ཚར་ཡོད་རེད། བྱས་ཙང་དེ་ཡིན་དུས་སངས་རྒྱས་སྔོན་དུ་མ་སོང་བའི་ཉན་ཐོས་ཀྱི་ཐེག་པ་ཡོད་པར་ཐལ། ཐེག་པ་གསུམ་པོ་ཅིག་ཅར་དུ་སྒྲུབ་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་རེད། ད་ཆོས་འཁོར་བསྐོར་བའི་གདུལ་བྱ་གཅིག་ཏུ་ད་དེ་རེད། གཅིག་རེད། ད་ཐལ་འགྱུར་གཅིག་རེད། ག་རེ་ཟེར་ན། དེ་ནས་སངས་རྒྱས་སྔོན་དུ་ཉན་ཐོས་ཡོད་མ་རེད། སངས་རྒྱས་དང་ཉན་ཐོས་མཉམ་དུ་བྱུང་ན། ཉན་ཐོས་དེ་སངས་རྒྱས་ལ་མ་ལྟོས་པ་ཆགས་འགྲོ་གི་རེད། སངས་རྒྱས་དང་ཉན། ད་ཐེག་པ་གསུམ་པོ་ཅིག་ཅར་དུ་སྒྲུབ་ན། ཨ་ནི་ཉན་ཐོས་ཀྱི་ཐེག་པ་དང་ཐེག་པ་ཆེན་པོའི་ཐེག་པ་མཉམ་དུ་སྒྲུབ་འགྲོ་གི་རེད། མཉམ་དུ་སྒྲུབ་ན་ཉན་ཐོས་དེ་སངས་རྒྱས་ལ་མ་ལྟོས་པ་ཆགས་འགྲོ་གི་རེད། དེ་ཆགས་ན་ཉན་ཐོས་ཟེར་བའི་སྒྲ་བཤད་སྐོར་བརླག་འགྲོ་གི་རེད་ཟེར་བ་རེད། སྐྱོན་གཅིག་བཏང་བ་རེད། སྐྱོན་གཉིས་པ། དེ་ནི་ཆོས་འཁོར་བསྐོར་བའི་གདུལ་བྱ་ཅིག་ཅར་དུ་སྒྲུབ་པར་ཐལ་ཟེར་བ་རེད། ཆོས་འཁོར་བསྐོར་བའི་གདུལ་བྱ་ཟེར་ན་ཆོས་འཁོར་གསུང་ས། དེ་ནི་སངས་རྒྱས་ཀྱི་ཆོས་གསུང་ས། གདུལ་བྱ་དེ་ཚོ་དུས་ཅིག་ཅར་དུ་སྒྲུབ་པར་ཐལ་ཟེར་བ་རེད། ད་འདི་ཉན་ཐོས་ཀྱི་རིགས་ཅན་ཡིན་ནའི་རེད། དེ་ནི་ད་བྱས་ཙང་ཚང་མ་ཝཱ་ར་ཎ་སི་ཚོགས་དགོས་པ་འདྲ་པོ་ཅིག་ཆོས་འཁོར་བསྐོར་བའི་སངས་རྒྱས་ཀྱི་ཆོས་འཁོར་བསྐོར་བའི་གདུལ་བྱ་ཡིན་ན། ཚང་མ་ཝཱ་ར་ཎ་སི་ལ་ཚོགས། ཚང་མ་ཝཱ་ར་ཎ་སི་ལ་དུས་ཅིག་ཅར་དུ་སྒྲུབ་པས་ཁྱབ་པར་ཐལ་ཟེར་བ་རེད། ཆོས་འཁོར་ཅིག་ཅར་དུ་བསྐོར་བའི་ཕྱིར་ཟེར། ད་དེ་ནས་སངས་རྒྱས་མ་ཐག་གི་དེ་ནས་ཆོས་འཁོར་བསྐོར་ས། དེ་ནས་ཀུན་ཤེས་ཀཽ་ཌི་ནྱ་ནས་བཟུང་ནས་དགོངས་པ་མྱ་ངན་ལས་རྫོགས་འགྲོ་བྱེད་པའི་སྐབས་ཀྱི་ཨ་ནི་ད་ལྟ་ཆོས་ཉན་མཁན་དེ་ནི་དྲི་ཟའི་རྒྱལ་པོ་རབ་དགའ་ལྟ་བུ། དེ་ལ་སོགས་པ་ཐམས་ཅད་དེ་ནི་དུས་ཅིག་ཅར་དུ་ཡུལ་ཝཱ་ར་ཎ་སིར་ཚོགས་པར་ཐལ་ཟེར་བ་རེད། བྱས་ཙང་ཆོས་འཁོར་བསྐོར་བའི་གདུལ་བྱ་ཟེར་ན། ད་ཆོས་འཁོར་བསྐོར་བ་ཟེར་ན་སངས་རྒྱས་ཀྱི་ཆོས་གསུང་ས་གདུལ་བྱ། དཔེར་ན་དེ་ནི་ཀུན་ཤེས་ཀཽ་ཌི་ནྱ་ལྟ་བུ་དང་། དེ་ནས་བཟུང་ནས་དགོངས་པ་རྫོགས་འགྲོ་རྫོགས་འགྲོ་བྱེད་པའི་སྐབས་ཆོས་གསུང་ས། དེ་ནས་དེ་རེད་བ། དྲི་ཟའི་རྒྱལ་པོ་རབ་དགའ་ལ་སོགས་པའི་ཆོས་གསུང་ས་ཐམས་ཅད་དུས་ཅིག་ཅར་དུ་ཡུལ་ཝཱ་ར་ཎ་སི་ལ་སྒྲུབ་པ་དེ་འཛོམས་པར་ཐལ་ཟེར་བ་རེད། སངས་རྒྱས་ཀྱི་ཆོས་འཁོར་ཐམས་ཅད་ཅིག་ཅར་དུ་བསྐོར་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་ལ་ཡང་འདོད་ལན་སྤྲད། ཆོས་འཁོར་ཅིག་ཅར་དུ་བསྐོར་བ་དེ་ནི་རྩ་བའི་དམ་བཅའ་རེད། རྟགས་ཁས་ལེན་པ་རེད། ཁྱབ་པ་དེ་ནི་ཚད་མས་གྲུབ་པ་རེད། འདོད་ན་དེ་ནི་ཝཱ་ར་ཎ་སི་ལ་ད་དྲི་ཟའི་རྒྱལ་པོ་རབ་དགའ་ཡང་དེ་དུས་འཛོམས་དགོས་འདྲ་པོ་ཆགས་རེད། དེ་འདྲས་དེ་ཡོང་གི་མ་རེད་ཟེར་བ་རེད། ད་དེ་རེད། ཁོས་གི་བྱས་ཙང་ཆོས་འཁོར་ཅིག་ཅར་དུ་བསྐོར་ཟེར་སྤྱི་བཏང་ནས་དམ་བཅའ། ཡང་ཁ་ཅིག་འདི་འདྲས་ལབ་འདུག་ཟེར་རོ། གདུལ་བྱ་དབང་རྣོན་གྱི་ངོར་ཟེར་ན། ཆོས་ཉན་མཁན་གྱི་རིག་པ་ཡག་དེ་ཚོའི་གི་བསམ་བློའི་ངོ་ལ་ཆོས་འཁོར་ཅིག་ཅར་དུ་བསྐོར་བའི་སྣང་བ་ཤར་གྱི་ཡོད་རེད་ཟེར་བ་རེད། ད་མདོར་ན་ཆོས་ཉན་མཁན་རིག་པ་ཡག་དེ་ཚོ་ལ་ཆོས་འཁོར་ཅིག་ཅར་དུ་བསྐོར་བ་རེད་ཟེར་བ་རེད། ཆོས་འཁོར་ཅིག་ཅར་དུ་བསྐོར། དེ་ནས་ དབང་རྟུལ་གྱི་ངོར་ཟེར་ན་ཆོས་ཉན་མཁན་གྱི་གདུལ་བྱ་རིག་པ་སྐྱོ་བ་དེ་ཚོ་ལ་རིམ་བཞིན་དུ་བསྐོར་ཟེར་ན་ཆོས་འཁོར་རིམ་པ་བཞིན་དུ་བསྐོར་བ་རེད། དང་པོ་བདེན་བཞི། དེ་ནས་མཚན་ཉིད་མེད་པ། དེ་ནས་ལེགས་པར་རྣམ་པར་འབྱེད་པའི་ཆོས་འཁོར་ཟེར་ན་དེ་རིམ་བཞིན་དུ་བསྐོར་བ་ཡིན་ཟེར་ནས་ཡང་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་དེ་ཡང་དཀའ་ལས་ཁག་པོ་རེད་ཟེར་གྱི་འདུག་ཡིན་ནའི་འདི་གི་རྟགས་གསལ་དེ་གོ་ཁག་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ད་དོན་དག་འདི་རེད། གདུལ་བྱ་དབང་རྣོན་གྱི་ངོར་ཅིག་ཅར་དུ་བསྐོར་ཟེར་དུས་ཆོས་ཉན་མཁན་གྱི་གང་ཟག་རིག་པ་ཡག་དེ་ཚོའི་གི་ཆེད་དུ་ཆོས་འཁོར་ཐམས་ཅད་ཅིག་ཅར་དུ་བསྐོར་བ་རེད་ཟེར་བ་རེད། གདུལ་བྱ་དབང་རྣོན་དབང་རྟུལ་གྱི་ངོར་ཟེར་ན་ཆོས་ཉན་མཁན་གྱི་གདུལ་བྱ་རིག་པ་སྐྱོ་པོ་ཡོད་པ་ཡིན་ན་སྐྱོ་པོ་དེ་ཚོའི་ཆེད་དུ་ཆོས་འཁོར་རིམ་བཞིན་དུ་བསྐོར་བ་ཡིན་ཟེར་ནས་ད་ཁོས་དམ་བཅའ་བཞེས་པ་རེད། ད་འདི་ལ་ང་རང་ཚོ་རྟགས་གསལ་འདི་ནས་བཏང་བ་རེད། སངས་རྒྱས་ཀྱི་ཆོས་འཁོར་དང་པོའི་གདུལ་བྱ་དབང་རྣོན་ཟེར་དུས། དེ་ནས་འདིར་བ། ཆོས་འཁོར་དང་པོ་གསུང་ས་ཀྱི། དེ་ནས་ཆོས་ཉན་མཁན་རིག་པ་ཡག་དེ་དང་ཟེར་བ་འདུག་ན། སངས་རྒྱས་ཀྱི་ཆོས་འཁོར་དང་པོའི་གདུལ་བྱ་དབང་རྣོན་ཟེར་ན། སངས་རྒྱས་ཀྱི་དེ་ནི་ཆོས་འཁོར་དང་པོ་གསུང་ས་རིག་པ་ཡག་དེ་ཟེར་བ་དེ་དང་། བར་པའི་གདུལ་བྱ་དབང་རྣོན་ཟེར་ན། དེ་ནི་ཆོས་འཁོར་བར་པ་གསུང་ས་རིག་པ་ཡག་དེ་དང་། ཐ་མའི་གདུལ་བྱ་དབང་རྣོན་ཟེར་ན་དེ་ནི་ག་སོ་རེད། ཆོས་འཁོར་ཐ་མ་གསུང་ས་རིག་པ་ཡག་དེ་ཚོའི་ཆེད་དུ་ཆོས་འཁོར་ཐམས་ཅད་ཅིག་ཅར་དུ་བསྐོར་བར་ཐལ་ཟེར་བ་རེད། གདུལ་བྱ་དབང་རྣོན་རྣམས་ཀྱི་ངོར་ཅིག་ཅར་དུ་བསྐོར་བ་ཁྱེད་རང་གི་དམ་བཅའ་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ལན་མ་སྤྲད་རང་སྤྲད་རེད། ཁོ་རང་གི་དམ་པའི་རྩ་བའི་གདུལ་བྱ་དབང་རྣོན་རྣམས་ཀྱི་ཅིག་ཅར་དུ་བསྐོར་ཟེར་ཏེ་དམ་བཅའ་རེད། འདོད་ཟེར་ན། འདོད་ན་དེ་ནས་སྟོན་པས་ཆོས་འཁོར་ཅིག་ཅར་དུ་བསྐོར་བར་ཐལ། ད་འདི་རུང་ཙམ་གྱི་རེད་དེ་ཡོད་རེད། ཁོ་གིས་མ་ཁྱབ་ལབ་པའི་ཉེན་ཁ་ཡོད་རེད། སྟོན་པས་ཆོས་འཁོར་ཅིག་ཅར་དུ་བསྐོར་བར་ཐལ། དབང་རྣོན་ལ་ཅིག་ཅར་དུ་བསྐོར་བར་འདོད་པའི་ཕྱིར་ཟེར་དུས་མ་ཁྱབ་ལབ་པའི་ཉེན་ཁ་ཡོད་རེད། ད་འདི་ལ་བསམ་བློ་ཅིག་བཏང་དགོས་འདྲ་བོ་ཅིག་རེད་འདུག་འདི་ལ་ག་རེ་ཟེར་ན། ད་འདི་མ་ཁྱབ་མེད་པ་ཅིག་བཟོ་དགོས་རེད་བ། ད་ལྟ་ཁོ་གི་ད་ལྟ་འདི་ག་སོ་རེད། ཆོས་འཁོར། ད་འདི་ཁོ་རང་འགྲོ་བ་ཡིན་ན། འདོད་ཟེར་བ་ཡིན་ན་སྟོན་པས་ཆོས་འཁོར་ཅིག་ཅར་དུ་བསྐོར་བར་ཐལ། དེ་ནས་དབང་རྣོན་གྱི་ངོར་ཅིག་ཅར་དུ་བསྐོར་བར་འདོད་པའི་ཕྱིར། འདོད་ན་དབང་རྟུལ་གྱི་ངོར་རིམ་ཅན་དུ་མ་བསྐོར་བར་ཐལ། སྟོན་པས་ཆོས་འཁོར་ཅིག་ཅར་དུ་བསྐོར་བར་འདོད་པའི་ཕྱིར་ཟེར་ད་འགྲོ་ཡ་འདྲ་བོ་རེད། གང་ལྟར་འདིའི་སྐབས་སུ་དབང་རྣོན་གྱི་ག་སོ་རེད། དབང་རྣོན་གྱི་ངོར་ཅིག་ཅར་དུ་བསྐོར་ན། དེ་ནི་དབང་རྣོན་གྱི་ངོར་ཅིག་ད་དེར་བ་ག་སོ་རེད། བཀའ་དང་པོའི་ཆོས་འཁོར་ཉན་མཁན་གྱི་དབང་རྣོན། བཀའ་བར་པའི་ཆོས་འཁོར་ཉན་མཁན་གྱི་དབང་རྣོན། བཀའ་ཐ་མའི་ཆོས་འཁོར་ཉན་མཁན་གྱི་དབང་རྣོན་དེ་ཚོ་ལ་ཅིག་ཅར་དུ་ཆོས་འཁོར་བསྐོར་ན་ཆོས་འཁོར་ཅིག་ཅར་དུ་བསྐོར་བའི་ཁྱབ་པ་འགྲུབ་ཀྱི་ཡོད། དེ་ནི་བྱས་ཙང་དེ་ཡིན་དུས་དེ་ནི་སངས་རྒྱས་ཀྱི་ཆོས་འཁོར་དང་པོའི་གདུལ་བྱ་དབང་རྣོན་དང་བར་པའི་གདུལ་བྱ་དབང་རྣོན་དང་ཐ་མའི་གདུལ་བྱ་དབང་རྣོན་གྱི་ཅིག་ཅར་དུ་བསྐོར་བར་ཐལ་ཟེར་བ། དམ་བཅའ་གདུལ་བྱ་དབང་རྣོན་ངོར་ཅིག་ཅར་བསྐོར་བའི་ཁྱེད་རང་འདོད་པའི་ཕྱིར་ཟེར་བ། འདོད་ན་ཨ་ནི་སྟོན་པས་ཆོས་འཁོར་ཅིག་ཅར་དུ་བསྐོར་བར་ཐལ། དབང་རྣོན་གྱི་ངོར་ཅིག་ཅར་བསྐོར་བར་འདོད་པའི་ཕྱིར། འདོད་ན་དབང་རྟུལ་གྱི་ངོར་ཆོས་ཅན་རིམ་ཅན་དུ་མ་བསྐོར་བར་ཐལ། སྟོན་པས་ཆོས་འཁོར་ཅིག་ཅར་དུ་བསྐོར་བའི་ཕྱིར་ཟེར་བ་རེད། དེ་འདྲ་ཅིག་འགྲོ་དགོས་རེད། ཡིན་ནའི་ད་དུང་དེ་བསམ་བཏང་དགོས་འདྲ་བོ་རེད། ད་དེ་ནི་ཁ་ཤས་འདི་ལབ་ཀྱི་འདུག་ཟེར། སངས་རྒྱས་རང་སྣང་ལ་ཅིག་ཅར་དུ་བསྐོར་ཟེར། སངས་རྒྱས་རང་སྣང་ལ། སངས་རྒྱས་ཁོ་རང་གི་ཡུལ་ལ། སངས་རྒྱས་ཁོ་རང་གི་ཡེ་ཤེས་ཀྱི་ཡུལ་ལ་ཆོས་འཁོར་ཅིག་ཅར་དུ་བསྐོར། དེ་ནས་གདུལ་བྱ་གཞན་གྱི་སྣང་བ་ལ། གདུལ་བྱ་གཞན་གྱི་སྣང་བ་ལ་སངས་རྒྱས་ཀྱི་དེ་ནས་ད་སངས་རྒྱས་རང་སྣང་ལ་ཟེར་དུས་སངས་རྒྱས་ཀྱི་དེ་ངོ་ལ་ཟེར། ད་དེ་འདྲ་རེད་བ། སངས་རྒྱས་ངོ་ལ་ཆོས་འཁོར་ཅིག་ཅར་དུ་བསྐོར། གདུལ་བྱ་གཞན་གྱི་སྣང་ངོ་ལ་སངས་རྒྱས་ཀྱི་ཆོས་འཁོར་རིམ་ཅན་དུ་བསྐོར་བ་དེ་ཡིན་ཟེར་བ་ཡིན་ན་ཟེར། དེ་ཡང་ཁྱད་མཚར་པོ་རེད། ད་འདི་རྟགས་གསལ་ད་རང་རེད། ཨ་ནི་སངས་རྒྱས་རང་སྣང་ལ་ཆོས་འཁོར། སངས་རྒྱས་རང་སྣང་ལ་ཅིག་ཅར་དུ་བསྐོར་བ་ཡིན་དུས་སངས་རྒྱས་རང་སྣང་ལ་ཆོས་འཁོར་གསུམ་གྱི་གདུལ་བྱ། ཆོས་འཁོར་གསུམ་གྱི་གདུལ་བྱ་དེ་ཉན་ཐོས་ཀྱི་རིགས་ཅན་གྱི་གདུལ་བྱ། ཨ་ནི་དེ་ནི་ཐེག་ཆེན་གྱི་རིགས་ཅན་གྱི་གདུལ་བྱ། ཐེག་པ་གསུམ་ཀ་ལ། ཐེག་པ་གསུམ་ཀའི་རིགས་ཅན་གྱི་གདུལ་བྱ་ཟེར་ན་གསུམ་ཡོད་རེད། ཨ་ནི་བྱས་ཙང་སངས་རྒྱས་རང་སྣང་ལ་ཆོས་འཁོར་གསུམ་གྱི་གདུལ་བྱ་ཐམས་ཅད་ དུས་གཅིག་ཅར་དུ་དེ་ནས་སྣང་བར་ཐལ་ཟེར་ན་དུས་གཅིག་ཅར་དུ་ཚོགས་པར་ཐལ་ཟེར་བ་རེད། སངས་རྒྱས་རང་སྣང་དང་ཆོས་འཁོར་གསུམ་གྱི་གདུལ་བྱ་སྣང་བ་གང་ཞིག་དམ་བཅའ་ངོ་མ་སངས་རྒྱས་རང་སྣང་ལ་གཅིག་ཅར་དུ་བསྐོར་བ་དེ་ཡིན་པའི་ཕྱིར་ཟེར་བ་རེད། རྟགས་དང་པོ་མ་གྲུབ་ཟེར་དུས་སངས་རྒྱས་རང་སྣང་ལ་ཆོས་འཁོར་གསུམ་གྱི་གདུལ་བྱ་སྣང་བ་གང་ཞིག་ཟེར་ཏེ་རྟགས་མ་གྲུབ་ཟེར་ན་རྟགས་མ་གྲུབ་ལབ་ཡ་ཉེན་ཁ་ཚ་བོ་རེད། ག་རེ་ཟེར་ན་རང་སྣང་དག་པ་འབའ་ཞིག་རེད་དེ་བ་རེད། རང་སྣང་དག་པ་འབའ་ཞིག་ཡིན་དུས་འདི་འདྲའི་གི་ཁོད་མ་སྙོམས་པ་དེ་ནས་ཉན་ཐོས་ཀྱི་རིགས་ཅན་ལྟ་བུ། ཐེག་ཆེན་གྱི་རིགས་ཅན་ལྟ་བུ། ཐེག་པ་གསུམ་ཆར་གྱི་རིགས་ཅན་ལྟ་བུ་དེ་འདྲའི་མ་ངེས་པ་དེ་འདྲ་ཡོང་དགོས་མ་རེད། ཁོ་རྟགས་མ་གྲུབ་ལབ་ཡ་ཉེན་ཁ་ཡོད་རེད། རྟགས་མ་གྲུབ་ཟེར་བ་བྱས་པ་ཡིན་ན་སངས་རྒྱས་རང་སྣང་ལ་ཆོས་འཁོར་གཅིག་ཅར་དུ་བསྐོར་བ་དམ་བཅའ་བུད་འགྲོ་གི་རེད་ཟེར་བ་རེད། ད་མདོར་ན་སངས་རྒྱས་རང་སྣང་དང་དངོས་གནས་བྱས་ན་སངས་རྒྱས་རང་སྣང་ལ་དག་པ་འབའ་ཞིག་རེད་དེ་བ་རེད། བྱས་ཙང་ཁོ་རང་སྣང་ལ་ཆོས་འཁོར་གཅིག་ཅར་བསྐོར་ཟེར་བ་ཡིན་དུས་སངས་རྒྱས་རང་སྣང་ལ་ཆོས་འཁོར་གྱི་གདུལ་བྱ། སངས་རྒྱས་རང་སྣང་ལ་ཆོས་འཁོར་གསུམ་གྱི་གདུལ་བྱ། ཉན་ཐོས་ཀྱི་རིགས་ཅན། ཐེག་ཆེན་གྱི་རིགས་ཅན། དེ་ནས་ཐེག་པ་གསུམ་ཆར་གྱི་རིགས་ཅན་གཅིག་ཅར་དུ་སྣང་བ་དེ་ཚོགས་པར་ཐལ་ཟེར་བ་ཡིན་ཐལ། སངས་རྒྱས་རང་སྣང་ལ་ཆོས་འཁོར་གསུམ་གྱི་གདུལ་བྱ་གཅིག་སངས་རྒྱས་ཁོང་གིས་སྣང་དགོས་པ་གང་ཞིག་ཨ་ནི་དམ་བཅའ་སྔོན་མ་རང་སྣང་ལ་ཆོས་འཁོར་བསྐོར་ན་གཅིག་ཅར་དུ་བསྐོར་བ་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། གདུལ་བྱ་མེད་ན། གདུལ་བྱ་མེད་ན་ཆོས་གསུང་གི་མ་རེད་བ། གདུལ་བྱ་ཡོད་ན་ཆོས་གསུང་གི་རེད། བྱས་ཙང་རང་སྣང་ལ། ཆོས་འཁོར་ཐམས་ཅད་རང་སྣང་ལ་གཅིག་ཅར་བསྐོར་ན། ཆོས་འཁོར། སངས་རྒྱས་རང་སྣང་ལ་ཆོས་བསྐོར་ས་གདུལ་བྱ་ཐམས་ཅད་གཅིག་ཅར་དུ་ཚོགས་དགོས་ཀྱི་རེད། གདུལ་བྱ་མ་ཚོགས་ན་ཆོས་འཁོར་བསྐོར་གྱི་མ་རེད། རྟགས་དང་པོ་མ་གྲུབ་ན་ཟེར་རྟགས་ཟུར་དང་པོ་རང་སྣང་ལ་ཆོས་འཁོར་གསུམ་གྱི་གདུལ་བྱ་སྣང་བ་རྟགས་མ་གྲུབ་ཟེར་ན་ཨ་ནི་སངས་རྒྱས་རང་སྣང་ལ་ཆོས་འཁོར་གཅིག་ཅར་དུ་བསྐོར་བའི་དམ་བཅའ་བུད་པ་རེད་ཟེར་བ་རེད། འོ་འདི་རེད། མདོར་ན་འདིའི་སྐབས་སུ་དེ། མདོར་ན་ད་གཅིག་ཅར་དུ་བསྐོར་ཟེར་དེ་དཀའ་ལས་ཁག་པོ་རེད་ཟེར་བ་རེད། མདོར་ན་གཅིག་ཅར་དུ་བསྐོར་ཟེར་དུས། གཅིག་ཅར་དུ་བསྐོར་བར་ཁས་བླངས་ན། ཐེག་པ་གསུམ་པོ་གཅིག་ཅར་དུ་འགྲུབ་པར་ཐལ་བའི་སྐྱོན། དེ་ནས་དབང་རྣོན་ལ་གཅིག་ཅར་དུ་བསྐོར་ཁས་ལེན་པ་ཡིན་ན། ཆོས་འཁོར་གསུམ་གྱི་དབང་རྣོན་ཐམས་ཅད་ལ་གཅིག་ཅར་དུ་བསྐོར་བ་ལྟ་བུ་ཆགས་འགྲོ་གི་རེད། འདི་ཆགས་ན་སྟོན་པས་ཆོས་འཁོར་གཅིག་ཅར་དུ་བསྐོར་བ་ཆགས་འགྲོ་གི་རེད། དེ་ཆགས་སོང་ན་དབང་རྟུལ་ལ་རིམ་ཅན་ཟེར་དམ་བཅའ་བུད་འགྲོ་གི་རེད་ཟེར་བ་རེད། སངས་རྒྱས་རང་སྣང་ལ་ད། སངས་རྒྱས་རང་སྣང་ལ་ཆོས་འཁོར་གཅིག་ཅར་དུ་བསྐོར་ན་སངས་རྒྱས་རང་སྣང་ལ་ཆོས་འཁོར་བསྐོར་ས་གདུལ་བྱ་སྣང་དགོས་ཀྱི་རེད། དེ་སྣང་གི་མེད་ན་དེ་ནི་སངས་རྒྱས་རང་སྣང་ལ་དེ་ནི་ག་ཚོད་རེད། ཆོས་འཁོར་བསྐོར་བའི་དམ་བཅའ་བུད། སྣང་ན་སངས་རྒྱས་རང་སྣང་དག་པ་འབའ་ཞིག་ཟེར་ཏེ་དམ་བཅའ་བུད་འགྲོ་གི་རེད་ཟེར་བ་རེད། འོ་འདི་རེད། ད་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ད་བདེན་བཞིའི་ཆོས་འཁོར་དང་པོ་དེ་བདེན་བཞིའི་ཆོས་འཁོར་ཟེར་དགོས་རེད། ག་རེ་ཟེར་ན། གཙོ་བོ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་གསུངས་པའི་ཆོས་འཁོར་དེ་ལ་བདེན་བཞིའི་ཆོས་འཁོར། གཙོ་བོར་ཐེག་ཆེན་གྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་བསྐོར་བའི་ཆོས་འཁོར་དེ་ལ། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། གཙོ་བོ་ཐེག་པ་གསུམ་ཆར་གྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་གསུངས་པའི་ཆོས་འཁོར་ལ། བཀའ་བར་པ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་དགོས་རེད། ད་དེ་རེད། དེ་རེད། དེ་བྱས་འདི་རེད། ད་འདི་བདེན་བཞིའི་ཆོས་འཁོར་དེ་རེད་བ། ད་བདེན་བཞིའི་ཆོས་འཁོར་ཟེར་ན་ད་གིན་ལབ་པ་ནང་བཞིན་གཙོ་བོ་ཉན་ཐོས་ཀྱི་རིགས་ཅན་རྗེས་སུ་གཟུང་བའི་ཆེད་དུ་གསུངས་པའི་ཆོས་འཁོར་དེ་ལ་བདེན་བཞིའི་ཆོས་འཁོར་ཟེར་དགོས་རེད། ཅེས་ཁོ་གི་བདེན་བཞིའི་ཆོས་འཁོར་ཡིན་ན་སྟོན་པའི་སྐུ་ཚེ་སྟོད་ལ་གསུངས་པས་ཁྱབ་ཟེར་ནས་ཁས་ལེན་པ་རེད། དེ་ནས་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཡིན་ན་སྟོན་པའི་སྐུ་ཚེ་བར་ལ་གསུངས་པས་ཁྱབ་ཟེར་དགོས་རེད། དེ་ནས་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཡིན་ན་སྟོན་པའི་སྐུ་ཚེ་མཇུག་ལ་བསྐོར་བས་ཁྱབ་ཟེར་ལབ་དགོས་རེད། འདི་ལབ་མཁན་ཡང་མང་པོ་ཡོད་ས་རེད། བུ་སྟོན་གྱིས་འདི་འདྲ་རང་གསུང་གི་འདུག་དེ་འདི་གསུང་གི་འདུག་ཨ་ནི་མཆིམས་ཆེན་པོ་ལ་སོགས་པས་གསུངས་དུས་དང་པོ་ལོ་7་གྱི་རིང་ལ་དེ་ནས་བདེན་བཞིའི་ཆོས་འཁོར། དེ་ནས་དེའི་མཇུག་ལ་ལོ་27་ལ་མཚན་ཉིད་མེད་པའི་ཆོས་འཁོར། དེ་ནས་ཐ་མ་ལོ་12་རིང་ལ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་རེད་ཟེར་ནས་མདོར་ན་རིམ་ཅན་འདྲ་པོ་ཅིག་དུས་ཚོད་དགོས་ཡོང་འདུག་དེ་ཡང་དཀའ་ལས་ཁག་པོ་རེད། དེ་བདེན་བཞིའི་ཆོས་འཁོར་ཡིན་ན་སྔོན་ལ་གསུང་དགོས་པ་འདྲ་བོ། མཚན་ཉིད་མེད་པའི་ཆོས་འཁོར་ཡིན་ན་བར་ལ་གསུང་དགོས་པ་འདྲ་བོ། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཡིན་ན་མཇུག་མཇུག་ལ་ཡོང་དགོས་པ་ལྟ་བུ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ད་ཁ་ཤས་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ད་འདིའི་སྐབས་སུ་བདེན་བཞིའི་ཆོས་འཁོར་དེ་ལ་ཨ་ནི་གསུམ་བྱུང་བ་རེད་བ། ཆོས་འཁོར་དང་པོ་ལ་དང་པོའི་དང་པོ། དང་པོའི་གཉིས་པ། དང་པོའི་གསུམ་པ་ཡོད་རེད། དཔེར་ན། འདུལ་བ། འདུལ་ལུང་སྡེ་བཞི་ལྟ་བུའི་དེ་རེད་བ། ག་སོ་རེད། བདེན་བཞི། དངོས་བསྟན་ལ་བདེན་བཞི་ཡོད་པའི་ དངོས་བསྟན་ལ་བདེན་བཞི་ཡོད་པའི་དེ་ནི་འདུལ་ལུང་སྡེ་བཞི་ལྟ་བུ་དེ་དང་པོའི་དང་པོ། དངོས་བསྟན་ལ་སྟོང་ཉིད་ཡོད་པའི་འདུལ་ལུང་སྡེ་བཞི་ལྟ་བུ་དེ་དང་པོའི་གཉིས་པ། དངོས་བསྟན་ལ་མཚན་ཉིད་གསུམ་ཡོད་པ་དེ་དང་པོའི་གསུམ་པ་རེད། ད་དེ་ནི་གཉིས་པའི་དང་པོ། ཡང་དངོས་བསྟན་ལ་བདེན་བཞི་ཡོད་པ་དེ། དངོས་བསྟན་ལ་བདེན་བཞི་ཡོད་པའི་ཤེར་ཕྱིན་གྱི་མདོ་ལྟ་བུ་དེ། དེ་ནི་གཉིས་པའི་དང་པོ། དངོས་བསྟན་ལ་སྟོང་ཉིད་ཡོད་པའི་ཤེར་ཕྱིན་གྱི་མདོ་ལྟ་བུ་དེ། དེ་ནི་གཉིས་པའི་གཉིས་པ། ད་དངོས་བསྟན་ལ་མཚན་ཉིད་གསུམ་ཡོད་པའི་དེ་ནི་ཤེར་ཕྱིན་གྱི་མདོ་ལྟ་བུ་དེ་གཉིས་པའི་གསུམ་པ་ཡིན་ཟེར་བ་རེད། ད་དེ་ནི་ད་གསུམ་པ་ལ་དེ་ནང་བཞིན་བྱས་རེད། ག་རེ་ཟེར་རེད། དངོས་བསྟན་ལ་བདེན་བཞི་ལྟ་བུ་ཡོད་པའི་ཨ་ནི་མདོ་མང་གི་མདོ་ལྟ་བུ་དེ་གསུམ་པའི་དང་པོ། དངོས་བསྟན་ལ་སྟོང་ཉིད་ཡོད་པའི་ཨ་ནི་མདོ་མང་གི་མདོ་ལྟ་བུ་གསུམ་པའི་གཉིས་པ། དངོས་བསྟན་ལ་མཚན་ཉིད་གསུམ་ཡོད་པའི་མདོ་མང་གི་མདོ་ལྟ་བུ་གསུམ་པའི་གསུམ་པ་ཟེར་བ་རེད། བྱས་ཙང་རེ་རེ་ལ་གསུམ་གསུམ་ཡོད་ཟེར་འདི་རེད། འོ་རེད། ད་འདི་རེད་བ། བྱས་ཙང་འདི་ཡིན་དུས་གང་ལ་བུ་སྟོན་ལ་སོགས་པ་ནས་གསུངས་ན། བདེན་བཞིའི་ཆོས་འཁོར་ཡོད་ན་སྐུ་ཚེ་སྟོད་ལ་གསུངས་པས་ཁྱབ། དེ་ནས་མཚན་ཉིད་མེད་པ་ཟེར་ན་སྟོང་ཉིད་རེད། དེ་ནས་མཚན་ཉིད་མེད་པ་སྟོང་པ་ཉིད་ཀྱི་ཆོས་འཁོར་ཡིན་ན་སྐུ་ཚེ་བར་ལ་གསུངས་པས་ཁྱབ། ལེགས་པར་རྣམ་པར་ཕྱེ་བའི་ལེགས་པར་རྣམ་པར་ཕྱེ་བ་ཟེར་ན་བདེན་མི་བདེན་ལ་སོགས་པ་རྣམ་པར་ཕྱེ་བ་རེད། དེ་ནས་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཡིན་ན་སྐུ་ཚེ་མཇུག་ལ་བསྐོར་བས་ཁྱབ་ཟེར་ལབ་ཀྱི་འདུག་ཟེར་ནས་བུ་སྟོན་ལ་སོགས། ད་འདི་ཁྱབ་པ་ཡོད་མ་རེད་ཟེར། དེ་ཙམ་ཁྱབ་པ་མེད་པར་ཐལ་ཟེར་ན། དེ་ནས་བདེན་བཞིའི་ཆོས་འཁོར་ནི་སྐུ་ཚེ་སྔོན་ལ་གསུངས་པས་ཁྱབ་པ། མཚན་ཉིད་མེད་པའི་ཆོས་འཁོར་ནི་སྐུ་ཚེ་བར་ལ་གསུངས་པས་ཁྱབ་པ། ལེགས་པར་རྣམ་པར་ཕྱེ་བའི་ཆོས་སྐུ་ཚེ་མཇུག་ལ་གསུངས་པ་ལྟ་བུའི་ཁྱབ་པ། དེ་གསུམ་གྱི་ཁྱབ་པ་མེད་པར་ཐལ། ཁྱབ་པ་མེད་པའི་ཨ་ནི་རྒྱུ་མཚན་རིམ་པ་བཞིན་དུ་སྟོན་པ། རིམ་པ་བཞིན་དུ་སྟོན་གྱི་ཡིན་ཟེར་བ་རེད། ག་རེ་ཟེར་ན། དེ་ནས་བདེན་བཞིའི་ཆོས་འཁོར་ཡིན་ན་སྐུ་ཚེ་སྟོད་ལ་གསུངས་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། མྱ་ངན་ལས་འདས་པ་འདི་ག་རེ་ཟེར་ན་བཅོམ་ལྡན་འདས་ཀྱི་སྐུ་ཚེ་ཐ་མ་མྱ་ངན་ལས་འདས་དགོངས་པ་རྫོགས་འགྲོ་རྫོགས་འགྲོ་བྱེད་པའི་སྐབས་སུ། དེ་ནས་ཀུན་ཏུ་རྒྱུ་རབ་བཟང་དང་། དྲི་ཟའི་རྒྱལ་པོ་རབ་དགའ་ལ་བདེན་བཞིའི་ཆོས་འཁོར་བསྐོར་ནས། དེ་ནས་ཀུན་ཏུ་རྒྱུ་རབ་བཟང་དགྲ་བཅོམ་པའི་གོ་འཕང་ལ་བཀོད། ཨ་ནི་དྲི་ཟའི་རྒྱལ་པོ་རབ་དགའ་རྒྱུན་ཞུགས་ཀྱི་གོ་འཕང་ལ་བཀོད་པར་གསུངས་ཟེར་གསུངས་ཡོད་རེད། དེ་དེས་འགྲིག་གི་མི་འདུག་ཟེར་བ་རེད། ད་འདི་བྱས་ཙང་དྲི་ཟའི་རྒྱལ་པོ་རབ་དགའ་ལ་གསུང་རྒྱུ་གི་བདེན་བཞིའི་ཆོས་འཁོར་དེ་འཁོར་ལོ་དང་པོ་རེད་དེ་ཡོད་རེད། ཨ་ནི་ཀུན་ཏུ་རྒྱུ་རབ་བཟང་ལ་གསུང་རྒྱུའི་ཆོས་འཁོར་དེ་འཁོར་ལོ་དང་པོ་རེད་དེ་ཡོད་རེད། འདི་སྐུ་ཚེ་སྔོན་སྟོད་ཅིག་ད་མ་རེད། དགོངས་པ་རྫོགས་པ་ལ་རེད་ཟེར། བྱས་ཙང་ཁྱབ་པ་མེད་ཟེར་ཅིག་འདི་བསྟན་པ་རེད། ད་དེ་ཁྱབ་པ་གཉིས་པ་དེ་གཏོར་གྱི་ཡོད་རེད། འཁོར་ལོ་གཉིས་པ་ཡིན་ན་སྐུ་ཚེ་བར་ལ་སྐུ་ཚེ་དཀྱིལ་ལ་གསུངས་པས་ཁྱབ་ཟེར་གོ་ར། མཚན་ཉིད་མེད་པའི་ཆོས་འཁོར་ཡིན་ན་སྟོན་པའི་སྐུ་ཚེ་བར། སྟོན་པའི་སྐུ་ཚེ་དཀྱིལ་ལ་གསུངས་པས་ཁྱབ་ཟེར་གོ་ར། འདི་ཁྱབ་པ་ཡོད་མ་རེད་ཟེར་གོ་རེད། ག་རེ་ཟེར་ན་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ། ཟབ་པ་ཞི་བ་སྤྲོས་བྲལ་འོད་གསལ་འདུས་མ་བྱས་ཚང་མ་དོན་དམ་བདེན་པའི་མིང་གི་རྣམ་གྲངས་རེད། ཟབ་པ་ཡིན་མཁན། ཞི་བ་ཡིན་མཁན། སྤྲོས་བྲལ་ཡིན་མཁན། འོད་གསལ་ཡིན་མཁན། འདུས་མ་བྱས་ཡིན་མཁན། ཨ་ནི་ཆོས་ཉིད་དོན་དམ་བདེན་པ་གི་གནས་ལུགས་མཐར་ཐུག་པ་དེ་བདུད་རྩི་ལྟ་བུའི་ཆོས་རེད། འདི་ཁོ་བོས་རྙེད་ཟེར་ན་ཁོ་བོས་རྟོགས་སོང་ཟེར། དེ་ནས་ཡིན་ན་ཡང་ཆོས་ཀྱི་གནས་ལུགས་སྤྲོས་བྲལ་དོན་དམ་བདེན་པ་དེ་སུ་ལ་བསྟན་ན་ཡང་གནས་སྐབས་གོ་བར་མི་ནུས་པས། བྱས་ཙང་ང་སངས་རྒྱས་ཚར་བ་ཡིན་ན་ཡང་ད་གཞན་ལ་མི་སྨྲ། དེ་ལས་འདིའི་ཚབ་ལ་ནགས་ཀྱི་ནང་སོ་གནས་ནས་མཉམ་པར་བཞག་པར་བྱ་ཞེས་པའི་དེ་ནི་མདོ་དེ། དེ་ནི་མཚན་ཉིད་མེད་པའི་ཆོས་འཁོར་རེད། ག་རེ་ཟེར་ན་སྟོང་ཉིད་བརྗོད་བྱའི་གཙོ་བོར་བྱས་པའི་ཆོས་འཁོར་རེད། འདི་དེ་ནི་མཚན་ཉིད་མེད་པའི་ཆོས་འཁོར་འདི་སྟོན་པ་རྫོགས་པའི་སངས་རྒྱས་སངས་རྒྱས་མ་ཐག་ཏུ་གསུངས་པ་རེད། བྱས་ཙང་སྐུ་ཚེ་སྟོད་ལ་རེད་དེ་རེད། བྱས་ཙང་ཁྱབ་པ་མི་འདུག་ཟེར་བ་རེད། ད་དེ་ཁྱབ་པ་མེད་གཅིག་ཆགས་རེད་ད། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཡིན་ན་སྐུ་ཚེ་མཇུག་ལ་གསུངས་པས་ཁྱབ་ཟེར་གྱི་འདུག་དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་རེད་བ་ག་སོ་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན་དེ་རེད་བ། འཁོར་ལོ། དེ་རེད་བ་ག་སོ་སངས་རྒྱས་ཕལ་པོ་ཆེའི་མདོ་ལྟ་བུ། དེ་འཁོར་ལོ་ཐ་མ་རེད། འཁོར་ལོ་ཐ་མའི་ཆོས་འཁོར་རེད་དེ། དེ་ནི་སངས་རྒྱས་ཀྱི་སྐུ་ཚེ་དཀྱིལ་ལ་གསུངས་པ་རེད། ཨ་ནི་བདེ་བཞིན་གཤེགས་པ་སྙིང་པོ་བསྟན་པའི་བདེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་བོ་དེ་ཡང་ འཁོར་ལོ་ཐ་མ་རེད་དེ། སངས་རྒྱས་ཀྱི་སྐུ་ཚེ་དཀྱིལ་ལ་གསུངས་པ་རེད་ཟེར་བ་རེད། བྱས་ཙང་ད་ག་ནང་བཞིན་འཁོར་ལོ་ཐ་མར་གཏོགས་པའི་ཁམས། འཁོར་ལོ་ཐ་མར་གཏོགས་པ་ཟེར་ན་འཁོར་ལོ་ཐ་མ་ཡིན་མཁན་གྱི་མདོ། དཔེར་ན་བྱམས་པ། བྱམས་པ་གཟུགས་ནི་རྣམ་པ་གསུམ་སྟེ་ཟེར་ན་བྱམས་པ་གཟུགས་ལ་གསུམ་ཡོད་རེད། གསུམ་པོ་དེ་ག་རེ་རེད་ཟེར་ན་ཀུན་བརྟགས་ཀྱི་གཟུགས་ཟེར་ན། དེ་ནི་མེད་བཞིན་དུ་གཟུགས་སུ་སྣང་ཡོང་བ། དེ་ནི་རྣམ་པར་བརྟགས་པའི་གཟུགས་ཟེར་ན་གཟུགས་ཀྱི་སྣང་གཞི་ལྟ་བུ། དེ་ནས་ཆོས་ཉིད་གཟུགས་ཟེར་ན་གཟུགས་ཀྱིས་སྟོང་པའི་ཡོངས་གྲུབ་ལྟ་བུ། ཞེས་བྱ་བ་འདི། ཞེས་བྱ་བའི་མདོ་འདི་ཨ་ནི་འཁོར་ལོ་ཐ་མའི་མདོ་རེད། འདི་སྟོན་པའི་སྐུ་ཚེ་མཇུག་ཅིག་ལ་གསུངས་ཡོད་མ་རེད། སྐུ་ཚེ་བར་ལ་གསུངས་པའི་ཕྱིར་ཟེར་བ་རེད། བྱས་ཙང་ཁྱབ་པ་མི་འདུག་ཟེར་བ་རེད། ད་ག་སོ་རེད། འཁོར་ལོ་དང་པོའི་ཆོས་འཁོར་ཡིན་ན་སྟོན་པའི་སྐུ་ཚེ་སྟོད་ལ་གསུངས་པས་མ་ཁྱབ་པར་ཐལ། དྲི་ཟའི་རྒྱལ་པོ་རབ་དགའ་ལ་གསུངས་པའི་བདེན་བཞིའི་ཆོས་འཁོར་དེ་འཁོར་ལོ་དང་པོ་ཡིན་པ་གང་ཞིག་ཁོ་སྟོན་པ་བཅོམ་ལྡན་འདས་སྐུ་ཚེ་མཇུག་ལ་གསུངས་པའི་ཕྱིར་ཟེར་བ་རེད། མཚན་ཉིད་མེད་པའི་ཆོས་འཁོར་ནི་སྐུ་ཚེ་དཀྱིལ་ལ་གསུངས་པས་མ་ཁྱབ་པར་ཐལ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་མཁན་དེ་འཁོར་ལོ་བར་པ་ཡིན་པ་གང་ཞིག་དེ་སྟོན་པའི་སྐུ་ཚེ་སྟོད་ལ་གསུངས་པའི་ཕྱིར་ཟེར་བ་རེད། ཨ་ནི། འཁོར་ལོ་ཐ་མའི་ཆོས་འཁོར་ཡིན་ན་སྐུ་ཚེ་མཇུག་ལ་གསུངས་པས་མ་ཁྱབ་པར་ཐལ། ཕལ་པོ་ཆེའི་མདོ་ལ་སོགས་པ་དེ་འཁོར་ལོ་ཐ་མའི་མདོ་ཡིན་པ་གང་ཞིག་འདི་འདྲ་དེ་སྐུ་ཚེ་དཀྱིལ་ལ་གསུངས་པའི་ཕྱིར་ཟེར་བ་དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། འོ་དེ་ཡང་ཁོ་ན་རེ་ཟེར། ཡང་ཁོས་འདི་རེད། ཡང་དམ་བཅའ་གཅིག་བཞག་པ་རེད། བཀའ་རྒྱས་འབྲིང་གསུམ་འདི་ལ། བཀའ་རྒྱས་འབྲིང་བསྡུས་གསུམ་འདི་ལ་འཁོར་ལོ་ཐ་མའི་མཚན་གཞི་ཡིན་ཏེ། ད་ཡུམ། བཀའ་རྒྱས་འབྲིང་ཡུམ་རྒྱས་པ་ཡུམ་འབྲིང་ཡུམ་བསྡུས་པ་སོགས། བཀའ་རྒྱས་འབྲིང་བསྡུས་གསུམ་པོ་འདི་འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གྱི་མཚན་གཞི་རེད། རྒྱུ་མཚན་ག་རེ་ཟེར་ན་ངེས་དོན་གྱི་མདོ་ཡིན་པའི་ཕྱིར་ཟེར་བ་རེད། ད་ངེས་དོན་གྱི་ཁོ་གི་ངེས་དོན་གྱི་མདོ་ཡིན་ན་འཁོར་ལོ་ཐ་མའི་མཚན་གཞི་ཡིན་པའི་ཁྱབ་པ་ཁས་བླངས་སོ། ཁོས་ཁྱབ་པ་ཁྱབ་སྟེ་ཟེར། ཁོས་འདི་རེད། ད་ཁོས་གི་ཟེར་དུས། ཡུམ་ཆེན་པོ་བཀའ་རྒྱས་འབྲིང་བསྡུས་གསུམ་ཆོས་ཅན། ཁྱོད་འཁོར་ལོ་ཐ་མའི་མཚན་གཞི་ཡིན་པར་ཐལ། ཁྱོད་ངེས་དོན་གྱི་མདོ་ཡིན་པའི་ཕྱིར་ཟེར། ཁྱོད་ངེས་དོན་གྱི་མདོ་ན་འཁོར་ལོ་ཐ་མའི་མཚན་གཞི་ཡིན་པས་ཁྱབ་སྟེ། དེ་ནི་འཁོར་ལོ་དང་པོ་དང་འཁོར་ལོ་གཉིས་པ་གཉིས་དྲང་དོན་གྱི་མདོ་དང་འཁོར་ལོ་ཐ་མ་དེ་ངེས་དོན་གྱི་མདོ་ཡིན་པར་མདོ་སྡེ་དགོངས་པ་ངེས་འགྲེལ་ལས་གསུངས་པའི་ཕྱིར་ཟེར་བ་རེད། དེ་འདྲ་ཅིག་ཡོད་རེད། མདོ་སྡེ་དགོངས་པ་ངེས་འགྲེལ་ལ། དང་པོ་དང་དེ་ནས་གཉིས་པ་གཉིས་པོ་དེ་ཨ་ནི་ག་སོ་རེད། དྲང་དོན་དང་རྩོད་བཅས་ཡིན་པ་ལ་གསུངས་ཡོད་རེད། བྱས་ཙང་ཁོས་ཟེར་ཡོད་རེད་བ། དེ་རེད། ཁོས་འདི་ལབ་ཀྱི་འདུག་ཡུམ་བཀའ་རྒྱས་འབྲིང་བསྡུས་གསུམ་པོ་དེ་ཆོས་ཅན། ཁྱོད་འཁོར་ལོ་ཐ་མའི་མདོ་ཡི། ཁྱོད་འཁོར་ལོ་ཐ་མའི་ཆོས་འཁོར་གྱི་མཚན་གཞི་ཡིན་པར་ཐལ། ཁྱོད་ངེས་དོན་གྱི་མདོ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་ཡིན་ཏེ། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དང་འཁོར་ལོ་གཉིས་པ་མཚན་ཉིད་མེད་པའི་ཆོས་འཁོར་དེ་དྲང་དོན་གྱི་མདོ་ཡིན་པ་དང་། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། དཔེར་ན་ཕལ་པོ་ཆེའི་མདོ་ལ་སོགས་པ་དེ་ངེས་དོན་གྱི་མདོ་ཡིན་པར་མདོ་སྡེ་དགོངས་པ་ངེས་འགྲེལ་ལས་གསུངས་པའི་ཕྱིར་ཟེར་ན། ཨ་ནི་འདི་ལ་རྟགས་གསལ་འདི་བཏང་དགོས་རེད་ཟེར། འོ་ན་གཞན་དབང་དང་ཡོངས་གྲུབ་བདེན་པར་གྲུབ་པར་ཐལ་ཟེར། དེ་ནས་ད་དེ་འདི་རེད་བ། ག་སོ་རེད། དེ་དགོངས་པ་བཀྲལ་དགོས་རེད་ཟེར་བའི་དོན་དག་རེད། མདོ་སྡེ་དགོངས་པ་ངེས་འགྲེལ་ལས་གསུངས་ད་གསུངས་ཡོད་རེད་དེ། གསུངས་ན་ཡང་འདི་ལ་དགོངས་པ་འགྲེལ་རྒྱུ་ཡོད་རེད་ཟེར་བ་རེད། གསུངས་པ་ནང་བཞིན་ཁ་ཐུག་ཏུ་གོ་བདེ་གི་ཡོད་པ་ཡིན་ན། ཨ་ནི་ཁྱོད་རང་ལ་གཞན་དབང་དང་ཡོངས་གྲུབ་གཉིས་ཆོས་ཅན། ཁྱོད་བདེན་པར་གྲུབ་པར་ཐལ། གཞན་དབང་དང་ཡོངས་གྲུབ་དེ་གཉིས་བདེན་པར་གྲུབ་པ་དེ་ལྟར་དུ་དགོངས་པ་ངེས་འགྲེལ་དུ་གསུངས་པའི་ཕྱིར་རེད། ཁྱབ་པ་ཁས་ཟེར་བ་རེད། དེ་ཁོས་ཁྱབ་པ་ཁས་ལེན་དུས་མ་ཁོ་ན་རེ་ཟེར། དེ་ནི་དབུ་མ་པ་རེད་དེ། ཐེག་པ་ཆེན་པོ་ཁས་ལེན་གྱི་ཅི་རེད། བྱས་ཙང་དགོངས་འགྲེལ་ལས་གསུངས་ཡོད་ན་ཡང་ཁོ་ལ་དེ་ནི་གསུངས་ཡོད་ན་ཡང་ཁོ་ལ་འགྲེལ་པ་རྒྱབ་དགོས་ཡོད་རེད། དངོས་བསྟན་ཇི་བཞིན་པ་ལྟར་དུ་ཁས་ལེན་པའི་ཁྱབ་པ་ཡོད་མ་རེད་ཟེར། ཁས་ལེན་དགོས་ཁྱབ་པ་ཡོད། གལ་སྲིད་ཁྱབ་ན་ཨ་ནི་ཁྱོད་རང་ལ་གཞན་དབང་དང་ཡོངས་གྲུབ་གཉིས་པོ་ཆོས་ཅན། བདེན་གྲུབ་ཡིན་པར་ཐལ། མདོ་སྡེ་དགོངས་པ་ངེས་འགྲེལ་ལས་གཞན་དབང་ཡོངས་གྲུབ་བདེན་གྲུབ་ཏུ་གསུངས་པའི་ཕྱིར་ཁྱབ་པ་ཁས་ཟེར་བ་རེད། འདི་ལ་ལན་སྤྲད་ཐུབ་ཀྱི་མ་རེད། ད་དེ་ལ་ད་འགྲེལ་པ་རྒྱབ་ཀྱི་ཡོད་རེད་ཟེར་ན། དང་པོ་དེ་ལ་ཡང་འགྲེལ་པ་རྒྱབ་ཀྱི་ཡོད་རེད། དང་པོ་དེ་ལ་བཙན་པོ་བྱས་ནས་འགྲེལ་པ་རྒྱབ་ས་མེད་ན། གཉིས་པ་དེ་ལ་བཙན་པོ་བྱས་ནས་འགྲེལ་པ་རྒྱབ་ས་མེད་པ་ཆགས་འགྲོ་གི་རེད། ཡང་ཁ་ཅིག་འདི་ཟེར་གྱི་འདུག་ཁ་ཅིག་སྟོན་པའི་སྐུ་ཚེ་སྟོད་ལ་གསུངས་པའི་མདོ་ཡིན་ན་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་ཟེར་བ་རེད། སྟོན་པའི་སྐུ་ཚེ་སྟོད་ལ་གསུངས་པའི་མདོ་ཡིན་ན་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་ཟེར། ད་ང་ཚོ་ཁྱབ་ཀྱི་ཡོད་མ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་འཁྱེར་ཡོང་བ་རེད། དེ་ཁོས་ཟེར་དུས་སྟོན་པའི་སྐུ་ཚེ་སྟོད་ལ་གསུངས་པའི་མདོ་ན་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ། བདེན་བཞིའི་ཆོས་འཁོར་ཡིན་ན། རྟག་གཅིག་རང་དབང་ཅན་གྱི་གང་ཟག་གི་བདག་རྟག་པ་ཡིན་པ་གཅིག་པོ་ཡིན་པ་རང་དབང་ཅན་ཡིན་པའི་གང་ཟག་གི་བདག་དེ་ཟེར་བ་དེ་ལ་དེ་ཟེར་བ་ར། དེ་ནི་དེ་ མེད་པར་སྟོང་ཉིད་ཙམ་དུ་སྟོན་པ་ཟེར་བ་རེད། ད་བདེན་བཞིའི་ཆོས་འཁོར་ཡིན་ན་ཁོ་མཁས་པ་ཁ་ཤས་ཀྱིས་བདེན་བཞིའི་ཆོས་འཁོར་ཡིན་ན་རྟག་པ་ཡིན་པ་གཅིག་པུ་ཡིན་པ་རང་དབང་ཅན་ཡིན་པའི་གང་ཟག་གི་བདག་དེ་མེད་པ་སྟོང་ཉིད་ཙམ་དུ་སྟོན་པའི་མདོ་ཡིན་པས་ཁྱབ་ཟེར་ནས་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ཡང་ཁོས་མཚན་ཉིད་གསུམ་ཆར། ད་མཚན་ཉིད་གསུམ་ཟེར་ན་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་སོགས་མཚན་ཉིད་གསུམ་ཕྱོགས་གཅིག་ཏུ་བདེན་གྲུབ་ཏུ་བསྟན་པའི་ཁོ་འདི་ག་སོགས་རེད་དེ། བདེན་བཞིའི་ཆོས་འཁོར་ཡིན་ན། བདེན་བཞིའི་ཆོས་འཁོར་ཡིན་ན་མཚན་ཉིད་གསུམ་ཕྱོགས་གཅིག་ཏུ་བདེན་གྲུབ་ཏུ་བསྟན་པའི་མདོ་ཡིན་པས་ཁྱབ་ཟེར་གྱི་འདུག་ཟེར་བ་རེད། དེས་ན་བདེན་བཞིའི་ཆོས་འཁོར་ཡིན་ན་མཚན་ཉིད་གསུམ། དེ་ནས་ཕྱོགས་གཅིག་ཏུ་བདེན་གྲུབ་ཏུ་བསྟན་པའི་མདོ་ཡིན་པས་ཁྱབ་པ་དེས་ན། འདུལ་བ་ལུང་སྡེ་བཞི་ལྟ་བུ་བདེན་བཞིའི་ཆོས་འཁོར་རྩ་བ་ནས་མིན་ཟེར་ཁས་ལེན་པ་རེད། ང་རང་ཚོ་ཡིན་ན་ཆོས་འཁོར་དང་པོའི་མཚན་གཞི་ལ་དེ་ནས་ད་ལྟ་དེ་འདུལ་ལུང་སྡེ་བཞི་ལྟ་བུ་ཁས་ལེན་གྱི་རེད། ཁོས་མ་རེད་ཟེར་གྱི་རེད། ད་འདུལ་ལུང་སྡེ་བཞི་དེ་ད་དེ་རེད། ཁོ་རྒྱུ་མཚན་དེ་དེས་ན་ཟེར་དེ་ལ་རྒྱུ་མཚན་གསུམ་སྤུངས་ཀྱི་རེད། དེ་ནས་བདེན་བཞིའི་ཆོས་འཁོར། སྐུ་ཚེ་འདིར་བ། བདེན་བཞིའི་ཆོས་འཁོར་ཡིན་ན་རྟག་གཅིག་རང་དབང་ཅན་གྱི་གང་ཟག་གི་བདག་མེད་པ་ཙམ་སྟོན་པས་ཁྱབ་པ། མཚན་ཉིད་གསུམ་གཅིག་ཆར་དུ་སྟོན་པའི་མདོ་ཡིན་ན། བདེན་བཞིའི་ཆོས་འཁོར་ཡིན་ན་མཚན་ཉིད་གསུམ་གཅིག་ཆར་དུ་བདེན་གྲུབ་ཏུ་སྟོན་པའི་མདོ་ཡིན་པས་ཁྱབ་ཟེར་དེ་འདྲའི་དམ་བཅའ་རེད་བ། ཡིན་པ་རྒྱུ་མཚན་དེས་ན། འདུལ་བ་ལུང་སྡེ་བཞི་ལྟ་བུ་དེ་ནི་བདེན་བཞིའི་ཆོས་འཁོར་མིན་ཟེར་ནས་ཁས་ལེན་བྱེད་པ་རེད། ད་ཁོས་ཁྱབ་པ་གཅིག་དེ་ལ་ཁྱབ་པ་དང་པོ་དེ་རེད། ཡང་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཡིན་ན་མཚན་ཉིད་གསུམ་ཀ་ཕྱོགས་གཅིག་ཏུ་བདེན་མེད་དུ་སྟོན་པའི་མདོ་ཡིན་པས་ཁྱབ། ད་འདི་མ་བྱུང་གར་མ་བྱུང་བ་རེད་ཟེར་དུས། གསུམ་ལ་རེ་རེ་བཞིན་ཕྱེ་རྒྱུ་ཡོད་པ་དེ་མ་བྱུང་བ་རེད། ང་རང་ཚོ་ཆོས་འཁོར་དང་པོ་ལ་གསུམ། གཉིས་པ་ལ་གསུམ། གསུམ་པ་ལ་གསུམ་ཡོད་ར། ཁོས་དེ་འདྲའི་གི་རྣམ་གཞག་མ་བཤད་དུས་ཨ་ནི་འདི་ཚོ་བྱུང་སོང་བ་རེད། ཁོས་གསུངས་དུས། མཚན་ཉིད་གསུམ་ཀ་ཕྱོགས་གཅིག་ཏུ། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ཕྱོགས་གཅིག་ཏུ་བདེན་མེད་དུ། ད་འདིར་བ་ག་ཚོད་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཡིན་ན་མཚན་ཉིད་གསུམ་ཀ་ཕྱོགས་གཅིག་ཏུ་བདེན་མེད་དུ་སྟོན་པའི་མདོ་ཡིན་པས་ཁྱབ། མཚན་གཞི་ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་ཡིན་ཟེར་བ་རེད། ད་འཁོར་ལོ་ཐ་མའི་མདོ་ཡིན་ན་གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་དང་ཀུན་བརྟགས་བདེན་མེད་དུ་སྟོན་པའི་མདོ་ཡིན་པས་ཁྱབ་ཟེར་བ་རེད། མཚན་གཞི་མདོ་སྡེ་དགོངས་པ་ངེས་འགྲེལ་ལྟ་བུ་ཡིན་ཞེས་སྨྲའོ་ཟེར་བ་རེད། ད་ཐ་མ་འདི་ལ་བཤད་རྒྱུ་ཅི་ཡོད་ཟེར་ན། ཀུན་བརྟགས་བདེན་མེད་ཡིན་པ་འདི་ལ་ཐ་མ་ཀུན་བརྟགས་བདེན་མེད་ཡིན་པ་འདི་ལ་ཤེས་བྱེད་དང་སྒྲུབ་བྱེད་ག་རེ་ཡོད་སྐད་ཆ་དྲིས་དུས། དེ་ལྟར་ལས་སླ་པོ་རེད། ག་ཟེར་ན། ཀུན་བརྟགས་བདེན་མེད་ཡིན་པ་དེ་མདོ་སྡེ་དགོངས་པ་ངེས་འགྲེལ་ལས་བཤད་པའི་ཕྱིར་ཟེར་ན། འོ་ན་གཞན་དབང་དང་ཡོངས་གྲུབ་གཉིས་ཀྱང་ཆོས་ཅན། བདེན་པར་གྲུབ་པར་ཐལ། མདོ་སྡེ་དགོངས་པ་ངེས་འགྲེལ་ལས་གཞན་དབང་དང་ཡོངས་གྲུབ་བདེན་གྲུབ་དེ་ལྟར་བཤད་པའི་ཕྱིར་ཟེར་བ་རེད། དེ་ལྷག་མ་དེ་ཚོ་ད་ཁྱབ་པ་མེད་པའི་སྐོར་གོང་དུ་ཕྱིན་ཚར་བ་ཡིན་དུས་དེའི་ཐུགས་རྒྱུས་བྱས་པ་རེད། དེ་ནས་སྟོན་པས་ལྔ་སྡེ་བཟང་པོ་ལ་དང་པོར་གསུངས་པའི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་པའི་མདོ་ཚིག་ཆོས་ཅན། ད་དེ་རེད་དང་འདི་སྔོན་ལ་ཡང་ཕྱིན་པར་ཡང་བསྐྱར་འདི་ནས་བཏང་གི་འདུག་ཁོའི་དམ་བཅའ་ལ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ལྔ་སྡེ་བཟང་པོ་ལ་དང་པོར་གསུངས་པའི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་པའི་མདོ་ཆོས་ཅན། མཚན་ཉིད་གསུམ་ཀ་བདེན་གྲུབ་ཕྱོགས་གཅིག་ཏུ་བསྟན་པའི་མདོ་ཡིན་པར་ཐལ། འཁོར་ལོ་དང་པོའི་མདོ་ཡིན་པའི་ཕྱིར། རྟགས་ཁྱབ་གཉིས་ཀར་ཁས་བླངས་ཟེར་གྱི་རེད། ཁོས་ཁས་བླངས་ས་རེད། ག་རེ་ཟེར་ན་འཁོར་ལོ་དང་པོའི་མདོ་ཡིན་ན། མཚན་ཉིད་གསུམ་ཀ་ཕྱོགས་གཅིག་ཏུ་བདེན་གྲུབ་ཏུ་བསྟན་པའི་མདོ་ཡིན་པས་ཁྱབ་ཟེར་ཁས་བླངས་པ་རེད། དེ་ཁྱབ་ན་སྡུག་བསྔལ་འཕགས་པའི་བདེན་པའོ་ཞེས་པའི་མདོ་ཆོས་ཅན། མཚན་ཉིད་གསུམ་ཀ་ཕྱོགས་གཅིག་ཏུ་བདེན་གྲུབ་ཕྱོགས་གཅིག་མདོ་ཡིན་པར་ཐལ། འཁོར་ལོ་དང་པོ་ཡིན་པའི་ཕྱིར། རྟགས་ཁྱབ་ཁས་བླངས། འདོད་ན་ཟེར་དུས། མཚན་ཉིད་གསུམ་ཀ་བདེན་གྲུབ་ཕྱོགས་གཅིག་མདོ་ཡིན་པར་ཐལ། འདོད་ཟེར་བ་ཡིན་ན། དེ་ནི། བདེན་བཞི་དངོས་སུ་བསྟན་པའི་མདོ་ཡིན་ན་ཆོས་ཅན། མཚན་ཉིད་གསུམ་ཀ་བདེན་གྲུབ་ཕྱོགས་གཅིག་ཏུ་བསྟན་པའི་མདོ་ཡིན་པས་ཁྱབ་པར་ཐལ། འདོད་པའི་ཕྱིར། འདོད་ན་དེ་ནི་ག་སོ་འདོད་ན་དེ་རེད་བ་ག་སོ་རེད། འདོད་ན་དེ་ནི་ག་སོ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལྟ་བུ་ཆོས་ཅན། དེ་ནས་མཚན་ཉིད་གསུམ་ཀ་བདེན་གྲུབ་ཕྱོགས་གཅིག་བསྟན་པའི་མདོ་ཡིན་པར་ཐལ། བདེན་བཞི་དངོས་བསྟན་གྱི་མདོ་ཡིན་པའི་ཕྱིར་ཟེར་བ་རེད། དེ་འདི་ལས་འགྲོ་རེད། ཁོ་རང་གི་ད་ཁྱབ་པ་དེ་བྱས་པ་ཡིན་ན་འདོད་ན་ཟེར། འདོད་ན་དེ་རེད། མཚན་ཉིད་གསུམ་ཀ་བདེན་གྲུབ་ཕྱོགས་གཅིག་ཏུ་མདོ་ཡིན་པར་ཐལ་ཟེར། འདོད་ཟེར་བ་ཡིན་ན། འོ་ན་བདེན་བཞི་དངོས་སུ་བསྟན་པའི་མདོ་ཡིན་ན་ཆོས་ཅན། མཚན་ཉིད་གསུམ་ཀ་བདེན་གྲུབ་ཕྱོགས་གཅིག་ཏུ་བསྟན་པའི་མདོ་ཡིན་པས་ཁྱབ་པར་ཐལ། དེ་ནི་འདོད་པའི་ཕྱིར་ཟེར་བ་རེད། འདོད་ན་དེ་ནི་འདོད་ན་དེ་རེད་བ་ག་སོ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཆོས་ཅན། དེ་ནི་མཚན་ཉིད་གསུམ་ཀ་བདེན་གྲུབ་ཕྱོགས་གཅིག་ཏུ་བསྟན་པའི་མདོ་ཡིན་པར་ཐལ། བདེན་བཞི་དངོས་བསྟན་གྱི་མདོ་ཡིན་པའི་ཕྱིར་ཟེར་བ་རེད། དེ་འདི་ལ་ལན་སྤྲད་ཐུབ་མ་རེད། ཡང་བདེན་བཞིའི་ཆོས་འཁོར་དེ་ཆོས་ཅན། མཚན་ཉིད་གསུམ་ཀ་བདེན་གྲུབ་ཏུ་བསྟན་པའི་མདོ། ད་དེ་ཚང་མ་ཁོའི་དམ་བཅའ་རེད། དམ་བཅའ་ལ་བཏང་གི་ཡོད། བདེན་བཞིའི་ཆོས་འཁོར་དེ་ཆོས་ཅན། མཚན་ཉིད་གསུམ་ཀ་བདེན་གྲུབ་ཏུ་བསྟན་པའི་མདོ་མ་ཡིན་པར་ཐལ་ཟེར་བ་རེད། ད་གོང་དེ་མ་ཆད་སོང་རེད་གསུངས་འདུག་མ་རྒྱག་དགོས་རེད། མདོ་མ་ཡིན་པར་ཐལ་ཟེར། ད་ཁོ་གི་དེ་ནས་ག་སུ་རེད། བདེན་བཞིའི་ཆོས་འཁོར་ཡིན་ན་མཚན་ཉིད་གསུམ་ཀ་བདེན་གྲུབ་ཕྱོགས་གཅིག་ཏུ་བསྟན་པའི་མདོ་ཡིན་པས་ཁྱབ་ཟེར་ཁས་བླངས་བྱས་རོ། འདི་དམ་བཅའ་གཏོར་གི་ཡོད་རེད། བདེན་བཞིའི་ཆོས་འཁོར་དེ་ཆོས་ཅན། མཚན་ཉིད་གསུམ་ཀ་བདེན་གྲུབ་ཏུ་བསྟན་པའི་མདོ་མ་ཡིན་པར་ཐལ། ཁྱོད་རྟག་གཅིག་རང་དབང་ཅན་གྱི་གང་ཟག་གི་བདག་མེད་པ་ཙམ་སྟོན་པའི་མདོ་ཡིན་པའི་ཕྱིར་ཏེ། སྟོང་ཉིད་དངོས་བསྟན་བརྗོད་བྱར་བྱེད་པའི་དེ་ནས་བདེན་བཞིའི་ཆོས་འཁོར་ཡིན་པའི་ཕྱིར། རྟགས་གསལ་དངོས་རྟགས་གསལ་ཁས་བླངས་ཟེར་བ་རེད། འདི་ཁོ་རང་གི་དམ་བཅའ་འགྲོ་སྟངས་གཅིག་ལ། དམ་བཅའ་འགྲོ་སྟངས་གཅིག་ལ་ཡང་འདི་འདྲ་སླེབས་སོང་རེད། དམ་བཅའ་འགྲོ་སྟངས་གཅིག་ལ་དེ་ནས་ག་སོ་རེད། བདེན་བཞིའི་ཆོས་འཁོར་ཡིན་ན་རྟག་གཅིག་རང་དབང་ཅན་གྱི་གང་ཟག་གི་བདག་མེད་ཙམ་སྟོན་ཟེར་གཅིག་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། བྱས་ཙང་འདི་རེད་བ། འདི་ལ་མ་དེ་མ་བླུགས་ན་དཔེ་དཀའ་ལས་ཁག་པོ་ཆགས་འགྲོ། མ་དེ་བླུགས་པ་དེ་ཡག་པོ་བྱུང་བ་རེད། ད་ཁོ་གི་མགོ་ལ་ད་ལྟ་དེ་ཤོག་ལྡེབ་50་གི་ཡིག་ཕྲེང་མཐའ་མ་ལ་བདེན་བཞིའི་ཆོས་འཁོར་ཡིན་ན་རྟག་གཅིག་རང་དབང་ཅན་གྱི་གང་ཟག་གི་བདག་མེད་ཙམ་སྟོན་པ་ཟེར་འདི་དེ་བཏང་བ་རེད། དེ་དམ་བཅའ་བུ་ལུགས་རོ། འདི་ལ་འདོད་ལན་སྤྲད་ན་བདེན་བཞིའི་ཆོས་འཁོར་དེ། བདེན་བཞིའི་ཆོས་འཁོར་དེ་ཆོས་ཅན་ནི་མཚན་ཉིད་གསུམ་ཀ་བདེན་གྲུབ་ཏུ་བསྟན་པའི་མདོ་མ་ཡིན་པར་ཐལ། དེ་ནི་རྟག་གཅིག་རང་དབང་ཅན་གྱི་གང་ཟག་གི་བདག་མེད་ཙམ་སྟོན་པའི་མདོ་ཡིན་པའི་ཕྱིར་ཟེར་བ་རེད། རྟགས་གསལ་དངོས་ཟེར་དུས་བདེན་བཞིའི་ཆོས་འཁོར་དེ། བདེན་བཞིའི་ཆོས་དེ། བདེན་བཞི་འདི་འདྲ་བྱས་ནས་ཡང་བདེན་བཞིའི་ཆོས་འཁོར། བདེན་བཞིའི་ཆོས་འཁོར། བདེན་པ་བདེན་བཞིའི་ཆོས་འཁོར་གྱི་མདོ་ཡིན་ན་ཆོས་ཅན་ཟེར། བདེན་བཞིའི་ཆོས་འཁོར། བདེན་བཞིའི་ཆོས་འཁོར་གྱི་མདོ་དེ་ཡིན་ན་ཆོས་ཅན། མཚན་ཉིད་གསུམ་ཀ་བདེན་གྲུབ་ཏུ་སྟོན་པའི་མདོ་ཡིན་པས་དེ་ནི་ཁྱབ་པ་མ་ཡིན་པར་ཐལ་ཟེར་བ་རེད། རྟག་གཅིག་རང་དབང་ཅན་གྱི་གང་ཟག་གི་བདག་མེད་ཙམ་སྟོན་པའི་མདོ་ཡང་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། རྟགས་གསལ་དངོས་རྟགས་ཁས་བླངས་ཟེར། རྟགས་ཁས་བླངས། འདོད་ན་ཨ་ནི་དམ་བཅའ་བུ་ལུགས་འགྲོ་རེད། ག་རེ་ཟེར་ན་བདེན་བཞིའི་ཆོས་འཁོར་ཡིན་ན་མཚན་ཉིད་གསུམ་ཆར་ཕྱོགས་གཅིག་ཏུ་བདེན་གྲུབ་ཏུ་བསྟན་པའི་མདོ་ཡིན་པས་ཁྱབ་ཟེར་བའི་དམ་བཅའ་བུ་ལུགས་འགྲོ་རེད། ཡང་། རྒྱས་འབྲིང་བསྡུས་གསུམ་པོ་དེ་འཁོར་ལོ་བར་པའི་མཚན་གཞི་མ་ཡིན་པར་ཐལ་ཟེར་བ། ད་འདི་ཁོ་རང་གི་འདི་རེད། འདི་རེད་ག་སུ་རེད། མཚན་གཞི་རྒྱས་འབྲིང་བསྡུས་གསུམ་ལྟ་བུ་ཡིན་ཟེར་བཤད་སོང་རེད། ཁོས་ཁྱད་པར་འདི་དོན་བཏང་པ་རེད། དེ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་པོ་དེ་ཆོས་ཅན། འཁོར་ལོ་བར་པའི་མཚན་གཞི་མ་ཡིན་པར་ཐལ། བསྡུ་བ་ལུང་སྡེ་བཞི་ལྟ་བུ་དེ་འཁོར་ལོ་དང་པོའི་མཚན་གཞི་མ་ཡིན་པའི་ཕྱིར། རྟགས་གསལ་དངོས་ཀྱི་རྟགས་གསལ་རྟགས་དང་གསལ་བ་གཉིས་ཀར་ཁས་བླངས་ཟེར་བ་རེད། ད་འདི་ཁྱབ་སོང་བཏང་པ་རེད། གལ་སྲིད་བསྡུ་ལུང་སྡེ་བཞི་ལྟ་བུ་དེ་འཁོར་ལོ་དང་པོའི་མདོ་མེད་ན། ཨ་ནི་འཁོར་ལོ་ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་དེ་འཁོར་ལོ་བར་པའི་མདོ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། གལ་སྲིད་ཡུམ་རྒྱས་འབྲིང་བསྡུས་གསུམ་དེ་འཁོར་ལོ་བར་པའི་མདོ་ཡིན་ན་བདེན་བཞིའི་ཆོས་འཁོར་དེ་འཁོར་ལོ་དང་པོའི་མདོ་ཡིན་པས་ཁྱབ་པ་རེད་ཟེར། དེ་འགྲིག་དགོས་རེད་ཟེར་བ་རེད། བྱས་ཙང་ཡང་རྒྱས་འབྲིང་བསྡུས་གསུམ་པོ་དེ་ཆོས་ཅན། འཁོར་ལོ་བར་པའི་མཚན་གཞི་མ་ཡིན་པར་ཐལ། དེ་ནས་བསྡུ་བ་ལུང་སྡེ་བཞི་པོ་དེ་འཁོར་ལོ་དང་པོའི་མཚན་གཞི་མ་ཡིན་པའི་ཕྱིར། རྟགས་གསལ་དངོས་ཟེར་བ་རེད། འདོད་ན་དམ་བཅའ་བུ་ལུགས་རེད། བྱས་ཙང་འདི་བྱས་དེ་རེད། མ་ཁྱབ་ཟེར་བ་ཡིན་ན་དེ་ནི་གོང་འདི་ལ་མ་ཁྱབ་པ་ཆགས་འགྲོ་གི་རེད། ཡང་དེ་རེད་བ་ག་སོ་རེད། འཁོར་ལོ་དེ་ཡང་དེ་རེད། འཁོར་ལོ་དང་པོ་ཆོས་ཅན། ཁྱོད་ཀྱི་བརྗོད་བྱ་གཞི་མ་གྲུབ་པར་ཐལ་ཟེར། འཁོར་ལོ་དང་པོ་ཆོས་ཅན། འཁོར་ལོ་དང་པོ་ཁྱོད་ཀྱི་བརྗོད་བྱ་གཞི་མ་གྲུབ་པར་ཐལ། འཁོར་ལོ་དང་པོ་ཁྱོད་ཡིན་ན་མཚན་ཉིད་གསུམ་ཀ་ཕྱོགས་གཅིག་ཏུ་བདེན་གྲུབ་ཏུ་བསྟན་པའི་མདོ་ཡིན་པ་གང་ཞིག་མཚན་ཉིད་གསུམ་བདེན་གྲུབ་ཏུ་སྟོན་པའི་མདོ་དེ་འདྲ་གཞི་མ་གྲུབ་པའི་ཕྱིར་ཟེར། མཚན་ཉིད་གསུམ་ཀ་ཕྱོགས་གཅིག་བདེན་གྲུབ་ཏུ་བསྟན་པའི་མདོ་དེ་འདྲ་གཞི་མ་གྲུབ་པའི་ཕྱིར་ཟེར་བ་རེད། ད་དེ་འདྲ་ཡོད་མ་རེད་ཟེར་བ་རེད། ཁོ་ཡིན་ན་ཁོས་འདི་འདྲ་ཟེར་གྱི་འདུག་འཁོར་ལོ་དང་པོའི་མདོ་ཡིན་ན་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཕྱོགས་གཅིག་ཏུ་བདེན་གྲུབ་ཏུ་བསྟན་པའི་མདོ་ཡིན་པས་ཁྱབ་ཟེར་བ་རེད། ད་འདི་འདྲ་ཁྱབ་ས་མ་རེད་ཟེར་བ་རེད། བྱས་ཙང་འཁོར་ལོ་དང་པོ་ཆོས་ཅན། ཁྱོད་ཀྱི་བརྗོད་བྱ་ལ་དེ་ནས་ མཚན་ཉིད་གསུམ་ཕྱོགས་གཅིག་ཏུ་བདེན་གྲུབ་ཏུ་བསྟན་པ་དེ་མ་གྲུབ་པར་ཐལ་ཟེར་བ། དེ་ནས་འོ་རེད། འོ་ཏག་ཏག་རེད། དེ་འདྲ་འཁོར་ལོ་དང་པོ་ཆོས་ཅན། ཁྱོད་ཀྱི་བརྗོད། ད་འཁོར་ལོ་དང་པོའི་མདོ་ལ་ཆོས་ཅན་ཟེར་བ་རེད། ཁྱོད་ཀྱི་བརྗོད་བྱ་གཞི་མ་གྲུབ་པར་ཐལ་ཟེར་ན། འཁོར་ལོ་དང་པོའི་མདོ་ལ་ཆོས་ཅན། ཁྱོད་ཀྱི་བརྗོད་བྱ་གཞི་མ་གྲུབ་པ་སྟེ། ཁྱོད་ལ་བརྗོད་བྱ་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན་འཁོར་ལོ་དང་པོ་ཁྱོད་ཡིན་ན། དེ་ནས་མཚན་ཉིད་གསུམ་ཀ་ཕྱོགས་གཅིག་བདེན་གྲུབ་ཏུ་སྟོན་པས་ཁྱབ་པ་གང་ཞིག་སྟེ། འཁོར་ལོ་དང་པོ་ཁྱོད་ཡིན་ན་ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་ཀ་ཕྱོགས་གཅིག་ཏུ་བདེན་གྲུབ་ཏུ་སྟོན་པའི་མདོ་ཡིན་པས་ཁྱབ་པ་ཁྱོད་རང་གིས་ཁས་བླངས་པ་གང་ཞིག་དེ་འདྲ་སྟོན་མཁན་གྱི་མདོ་དང་། དེ་འདྲའི་དེ་ནི་ཕྱོགས་གཅིག་ཏུ་བདེན་གྲུབ་ཡིན་པ་དེ་གཞི་མ་གྲུབ་པའི་ཕྱིར་ཟེར་བ། དེས་ན་ཟེར། དེས་ན་ཟེར་ད་ཆོས་འཁོར་ཡིན་ན་རིམ་དང་ཅིག་ཅར་གང་རུང་དུ་བསྐོར་ཟེར་ན། ཡང་ན་ཆོས་འཁོར་ཡིན་ན་ཡང་ན་རིམ་ཅན་དུ་བསྐོར། ཡང་ན་ཅིག་ཅར་དུ་བསྐོར་ཟེར་ནས་དེ་འདྲའི་ཁས་བླངས་པ་ཡིན་ན་དེ་ནི་སྐྱོན་ཡོད་པ་རྒྱུ་མཚན་དེས་ན་ཟེར་བ་རེད། དེས་ན་ཟེར་ཏེ་ཆོས་འཁོར་ཡིན་ན། ཡང་ན་ཅིག་ཅར་དུ་བསྐོར། ཡང་ན་རིམ་ཅན་དུ་བསྐོར་ཟེར་དེ་འདྲའི་ཁས་ལེན་དེ་བས་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན། ད་རང་ལུགས་ག་འདྲ་བྱེད་དགོས་རེད་ཟེར་ན། རང་ལུགས་གདུལ་བྱ་ཅིག་ཅར་ཉན་འདོད་ཡོད་པའི་ཚེ་ཟེར་དུས། རང་ལུགས་འདི་འདྲ་རེད། ག་སུ་རེད། ཆོས་འཁོར་གསུམ་ཆར་གྱི་གདུལ་བྱ་མཉམ་དུ་ཡོད་པ་ཡིན་ན། ཆོས་འཁོར་གསུམ་པོ་ཅིག་ཅར་དུ་གསུངས་པ་རེད་ཟེར་བ་འདི་རེད། གདུལ་བྱ་ཅིག་ཅར་དུ་ཉན་འདོད་ཡོད་པའི་ཚེ་ཟེར་དུས། ཆོས་འཁོར་གསུམ་ཆར་གྱི་གདུལ་བྱ་ཐམས་ཅད་མཉམ་དུ་ཚོགས་ནས་མཉམ་དུ་ཡོད་པའི་ཚེ། ཆོས་ཅིག་ཅར་དུ་གསུངས། ཆོས་འཁོར་གསུམ་ཆར་ཅིག་ཅར་དུ་གསུངས་པ་རེད་ཟེར་བ་རེད། རེད་དེ་རེད། ག་རེ་ཟེར་ན། སྟོན་པའི་གསུང་གཅིག་ཉིད་ཟེར་ན། སྟོན་པའི་གི་གསུང་ཡས་གསུང་གཅིག་རང་གཅིག་གསུང་གི་ཡོད་རེད་དེ། གདུལ་བྱ་དུ་མའི་ཟེར་ན། ཆོས་ཉན་མཁན་ཉན་ཐོས་ཀྱི་རིགས་ཅན། ཐེག་ཆེན་གྱི་རིགས་ཅན། ཨ་ནི་ཆོས་འཁོར་གསུམ་ཆར་གྱི་ཐེག་པ་གསུམ་ཆར་གྱི་རིགས་ཅན་གྱི་གདུལ་བྱ་བྱས་ན། ཉན་མཁན་གདུལ་བྱ་མང་པོ་ཡོད་པ་ཡིན་དུས། ཐམས་ཅད་ཀྱིས་སྟོན་པའི་གསུང་ཡས་ཀྱི་ཆོས་གཅིག་པོ་དེ་ཅིག་ཅར་དུ་ཐོས་འགྲོ་དུས་གང་ལ། རང་ཉིད་ཉན་པར་འདོད་པ། རང་གང་ཉན་འདོད་ཡོད་ན། ཐེག་དམན་གྱི་ཆོས་ཉན་འདོད་ཡོད་ན་རེད། ཐེག་ཆེན་གྱི་ཆོས་ཉན་འདོད་ཡོད་ན། རང་གང་ཉན་པར་འདོད་པའི་ཆོས་དེ་སངས་རྒྱས་གསུང་གི་ཡོད་པའི་སྣང་བ་ཤར་གྱི་རེད་ཟེར་བ་རེད། ད་འདི་རེད། བྱས་ཙང་སྟབས་བདེ་པོ་ཆགས་སོང་ན་ཀུན་མཁྱེན་རྙོག་དྲ་དེ་མེད་པ་ཆགས་ན། ཀུན་མཁྱེན་གསུང་ན་འདི་གསུངས་འདུག་བ། ཊཱི་ཀའི་དགོངས་པ་ལ། ཨ་ནི། ཆོས་འཁོར་འདི་འཁོར་ལོ་གསུམ་ཆར་གྱི་ཆོས་ཉན་མཁན་གྱི་སློབ་མ་མཉམ་དུ་འཛོམས་ནས་མཉམ་དུ་ཉན་འདོད་ཡོད་པའི་སྐབས་སུ་སངས་རྒྱས་ཀྱི་ཆོས་འཁོར་ཅིག་ཅར་དུ་བསྐོར་གྱི་རེད་ཟེར་བ་རེད། དེ་དུས་སངས་རྒྱས་གསུང་གཅིག་མ་གཏོགས་གསུང་གི་མ་རེད་དེ། སློབ་མ་དེ་ཚོ་ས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 ོར་གོ་འགྲོ་གི་རེད། ག་རེ་ཟེར་ན་སློབ་མ་སོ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 འི་གི་སྣང་བ་ལ་ང་རང་གི་ཉན་འདོད་ཡོད་པ་དེ་གསུང་གི་འདུག་བསམ་གྱི་རེད་ཟེར་བ་རེད། དེ་རེད། ད་གདུལ་བྱ་རིམ་གྱིས་འབྱུང་བའི་ཚེ་ཟེར་ན། གདུལ་བྱ་དང་པོར་ཉན་ཐོས་ཀྱི་རིགས་ཅན་བྱུང་། དེ་ནས་ཐེག་ཆེན་གྱི་རིགས་ཅན་བྱུང་། དེ་ནས་ཐེག་པ་གསུམ་ཆར་རིགས་ཅན་དེ་འདྲའི་གི་རིམ་པ་བཞིན་དུ་བྱུང་བའི་སྐབས་སུ་ཆོས་འཁོར་ཡང་རིམ་པ་བཞིན་དུ་གསུང་གི་རེད་ཟེར་བ་རེད། ག་རེ་ཟེར་ན་གདུལ་བྱ་ཡོད་པའི་ཚེ་ཟེར་ན་ཉན་མཁན་ག་དུས་སླེབས་ན་དེ་དུས་ཆོས་གསུང་གི་རེད་མ་གཏོགས་ཉན་མཁན་མེད་པ་རྡོ་ལ་ནས་སངས་རྒྱས་གསུང་གི་མ་རེད་ཟེར་བ་རེད། གང་ལྟར་ཅིག་ཅར་དུ་གསུངས་ན་ཡང་རེད། རིམ་ཅན་དུ་གསུངས་ན་ཡང་རེད། གཉིས་ཀ་ཡང་གདུལ་བྱའི་ངོར་ཡིན་ཏེ་ཟེར། ཆོས་ཉན་མཁན་གྱི་གདུལ་བྱ་ལ་ལྟོས་ནས་གསུང་གི་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་སྟོན་པའི་གཞན་དོན་གྱི་མཛད་པ་ཐམས་ཅད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་དོན་གྱི་འདི་ནས་ཕྱག་ལས་ག་རེ་གནང་པ་ཡིན་ན་ཡང་ཐམས་ཅད་གདུལ་བྱའི་ངོར་མཛད་པའི་ཕྱིར་ཟེར། ཐམས་ཅད་གདུལ་བྱ་ལ་སེམས་ཅན་ལ་ལྟོས་ནས་མཛད་པ་ཡིན་དུས། དེ་ནི་སངས་རྒྱས་ཀྱི་ཆོས་འཁོར་གསུམ་ཅིག་ཅར་དུ་ཉན་མཁན་འཛོམས་ན་ཅིག་ཅར་དུ་གསུངས། ཆོས་འཁོར་གསུམ་པོ་རིམ་ཅན། ཆོས་འཁོར་གསུམ་ཉན་མཁན་གདུལ་བྱ་རིམ་གྱིས་བྱུང་ན་ཆོས་འཁོར་རིམ་གྱིས་བསྐོར་བ་རེད་ཟེར་བ་རེད། མདོར་ན་ཊཱི་ཀའི་དགོངས་པ་ལ་ཆོས་འཁོར་ཅིག་ཅར་དུ་གསུངས་པ་ཡང་ཡོད། རིམ་ཅན་དུ་གསུངས་པ་ཡང་ཡོད་ཟེར་བ་རེད། དེ་འདྲ་ཡོད་ན། ཨ་ནི་གོང་གི་རྟགས་གསལ་དེ་ཚོ་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡོད་ཟེར་གྱི། མདོར་ན་འདིའི་སྐབས་སུ་ཆོས་འཁོར་སྐབས་སུ་གལ་ཆེ་ཤོས་དེ་ལ་ད་ཆོས་འཁོར་ཟེར་དེ་ཧ་གོ་བ་བྱས། དེ་ལ་དེ་ནས་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་ཡོད་པ་བྱས། རེད་བ། དེ་ནས་ལུང་གི་ཆོས་འཁོར་དེ་ལ་དེ་ནས་དེ་རེད། ག་སོ་རེད། འཁོར་ལོ་གསུམ་ཡོད་རེད། འཁོར་ལོ་དང་པོ་ལ་བདེན་བཞིའི་ཆོས་འཁོར་ཟེར་དགོས་རེད། བདེན་བཞིའི་ཆོས་འཁོར་ཟེར་ན། ཉན་ཐོས་ཀྱི་རིགས་ཅན་རྗེས་སུ་བཟུང་བའི་ཆེད་དུ་གསུངས་པའི་ཆོས་འཁོར། ཐེག་ཆེན་གྱི་རིགས་ཅན་རྗེས་སུ་བཟུང་བའི་ཆོས་འཁོར། ཨ་ནི་གདུལ་བྱ་རིགས་ཅན་གསུམ་ཀར་རྗེས་སུ་བཟུང་བའི་ཆེད་དུ་གསུངས་པའི་ཆོས་འཁོར། དེ་ལ་ཆོས་འཁོར་དང་པོ་གཉིས་པ་གསུམ་པ་བྱས་པ་རེད། ཨ་ནི་དེ་ནས་རེ་རེ་ལ་ཡང་གསུམ་གསུམ་བྱུང་བ། གསུམ་གསུམ་བྱུང་སོང་བ་རེད། མདོར་ན་དེ་ནས་འདིའི་སྐབས་སུ་ད་ལྟ་དེ་ཆོས་འཁོར་དང་པོ་ཡིན་ན། སྐུ་ཚེ་སྟོད་ལ་གསུངས་པའི་ཁྱབ་པ་མེད་པ་དེ། དྲི་ཟའི་རྒྱལ་པོ་རབ་དགའ་ལ་གསུངས་པའི་བདེན་བཞིའི་ཆོས་འཁོར་དེ་གས་མ་འགྲིག་པ་ཆགས་པ་རེད། ཨ་ནི། བར་པ་མཚན་ཉིད་མེད་པའི་ཆོས་འཁོར་ཡིན་ན་སྐུ་ཚེ་དཀྱིལ་ལ་གསུངས་པས་མ་ཁྱབ་སྟེ། སངས་རྒྱས་མ་ཐག་ཏུ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཀྱི་འཁོར་ལོ་ཉིད། ཞེས་པའི་གི་མདོ་དེ་གི་མ་ངེས་པ་ཆགས་རེད། ཨ་ནི། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཡིན་ན་སྐུ་ཚེ་མཇུག་ལ་གསུངས་པས་ཁྱབ་པ་ཡོད་མ་རེད། ཕལ་པོ་ཆེའི་མདོ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ། དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པ་དེ་ཚོ་སྐུ་ཚེ་དཀྱིལ་ལ་གསུངས་པ་རེད་ཟེར་དགོས་རེད། དེ་འདྲ་ཡིན་དུས་ཆོས་འཁོར་ད་ལྟ་བུ་སྟོན་གསུངས་པ་ནང་བཞིན་ཆོས་འཁོར་དང་པོ་ཡིན་ན་སྐུ་ཚེ་སྟོད་ལ་གསུངས་པས་ཁྱབ། ཆོས་འཁོར་བར་པ་ཡིན་ན་སྐུ་ཚེ་དཀྱིལ་ལ་གསུངས་པས་ཁྱབ། ཆོས་འཁོར་ཐ་མ་ཡིན་ན་སྐུ་ཚེ་མཇུག་ལ་གསུངས་པས་ཁྱབ་ཟེར་ན་ཁྱབ་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་ལགས་སོ།